ན་མཛོད་ནང་ཆ་བཞག་པ་ཡིན་ན། ག་ད་བུད་མེད་ཀྱི་རྟེན་ལ་འཚང་རྒྱ་ཡ་ཡོད་མ་རེད་བ། ག་ད་སྐྱེས་པ་དེ་ག་ད་དེ་བྱང་སེམས་སྐྱེས་པ་སྲིད་པ་ཐ་མ་བ་དེ་སྐྱེས་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་བུད་མེད་འགྲོ་ས་མེད་པ། ད་དེ་ཚོ་སོ་ར་དེ་ཚོ་དེ་ཡང་ཏོག་ཙམ་ཏོག་ཙམ་སླེབས་ཡོང་གི་རེད། ཨ་ནི་དེ་འདུལ་བའི་ཐོག་ནས་ཆ་བཞག་པ་ཡིན་ན་དགེ་སློང་མ། ག་ད་ཅིག་གྲལ་རིམ་གྱི་ཐོག་ནས་བྱས་པ་ཡིན་ན་དགེ་སློང་ལས་དམའ་བ་བརྩི་དགོས་རེད་བ། ད་ནང་པ་བྱེད་མཁན་ཚོ་རྩ་བའི་འཇིག་རྟེན་གྱི་ཐོག་ལ་ལྟ་སྟངས་དེ་དངོས་ཡོད་དངོས་པོའི་གནས་ཚུལ་དེ་ལྟ་སྟངས་དེ་ཚན་རིག་ལྟ་བ་འཁྱེར་དགོས་རེད། ཚན་རིག་གཞི་ལ་བཞག་པའི་ལྟ་བ་འཁྱེར་ཡོང་། ད་འདི་སྒང་ལ་ཡང་ནང་པ་སྣོན་པ་རྒྱག་དགོས་རེད་བ། ཅིག་བདག་མེད་པ་དང་མི་རྟག་པ་དང་བྱམས་སྙིང་རྗེའི་ཉམས་ལེན་འདུག་སྣོན་པ་རྒྱག་དགོས་རེད། ང་ཚོ་སྲོལ་རྒྱུན་ནང་ལོགས་ལ་འཚར་ལོངས་བྱེད་མཁན་ནང་པ་ཅིག་དཔེར་ན་ང་རང་ཆ་བཞག་པ་ཡིན་ན་རྩ་བའི་ལྟ་སྟངས། རྩ་བའི་ལངས་ཕྱོགས་དེ་ནང་པ་ལ་བཞག་རེད་བ། འདིའི་སྒང་ལ་ཨ་ནི་ཅིག་སྐྱེ་དངོས་རིག་པ་རེད། གང་ལྟར་ཅིག་འདི་ཚོ་རེད་དེ་ཚན་རིག་ནས་ཚུར་འགྲོ་བྱས་སྣོན་པ་རྒྱག་ཡོང་གི་རེད་བ། ད་དེ་སྣོན་པ་རྒྱབ་སྟངས་དེ་འདྲ་གི་ཡོད་མ་རེད་ད། དེའི་དུས་ཀྱི་རྒྱ་གར་སྤྱི་ཚོགས་ནང་ལ་ཡ། དེ་སྨད་འཚོང་མ་ལ་ཡ་རིན་སྦྱིན་བྱས་ཆགས་པ་སྤྱོད་པ་ཡིན་ན། སྤྱི་ཚོགས་ནང་ལ་ཡ་སྡུག་ཅག་བརྩི་གི་ཡོད་མ་རེད་བ། སྡུག་ཅག་བརྩི་གི་མི་འདུག་ག་འདི་ལོག་གཡེམ་དེ་ལ་བརྩི་མི་འདུག་བ། ཁོ་སྤྱི་ཚོགས་ཀྱི་ཤན་ཡོད་པའི་རྣམ་འགྱུར་ཤུགས་ཆེན་པོ་ཞིག་འདུག་བ། སྤྱིར་བཏང་ནང་པ་དེ་ཆོས་ལུགས་དང་འབྲེལ་བ་ཡོད་པའི་ཆོས་ཡིན་དང་མ་ཡིན་དེའི་ཐོག་ལ་ཡ་ནུབ་ཕྱོགས་ལ་རྩོད་པ་ཡོད་རེད། ད་ང་རང་ཚོ་ད་ནང་པ་ཟེར་ལབ་ན་ཆོས་རང་བརྩི་གི་ཡོད་རེད་བ། ད་ལྟ་དབྱིན་ཇིའི་ཐ་སྙད་ནང་ལོགས་ལ་ཡ་ཆོས་ཟེར་ལབ་དུས་སྒང་ལ་religious ཟེར་ཐ་སྙད་སྦྱོར་བ། Religion དང་religious། ད་religion ལབ་ན་མིང་ཚིག་དེ་བྱས། Religious ལབ་ན་ཁྱད་ཚིག་དེ་རེད་ད། ཅིག་མི་ཆོས་དད་ཅན་རེད་ཟེར་ལབ་ན་religious person རེད་བ། ཨ་ནི་མི་ཁོ་ཆོས་དད་ཡོད་མ་རེད་ལབ་ན་he is not religious། ད་དེ་ཁྱད་ཚིག་རེད་བ། དེ་ཡིན་དུས་སྒང་ལ་ད་ནང་པ་དེ་ནུབ་ཕྱོགས་དེང་རབས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་ག་རེ་ཁོངས་གཏོགས་ཡིན་མ་ཡིན་དེ་ཏོག་ཙམ་ལམ་སང་ཏག་ཏག་རང་ཐག་ཆོད་ཡ་མེད་པ་ཅིག་རེད། ད་དེ་དང་འབྲེལ་བ་ཡོད་པའི་ཐོག་ནས་དེང་རབས་ཀྱི་འགྲོ་སྟངས་བཤད་པས་ན་ཐ་སྙད་གལ་ཆེ་ཆེ་གཉིས་དེ་modernity བྱས་secular། ད་modernity ཟེར་དེ་དུས་རྒྱུན་ང་རང་ཚོ་བོད་པ་ཚོ་བསྒྱུར་དུས་སྒང་ལ་དེང་སང་དེང་རབས་དེང་རབས་དེང་རབས་ཟེར་གི་མི་འདུག་བས། འདི་ཐ་སྙད་དེ་རེད། ད་དེང་རབས་ཀྱི་གནས་ཚུལ་དེ་ག་འདྲས་ཡིན་མ་ཡིན་དེ་ད་ང་རང་ཚོའི་བོད་ཡིག་ནང་ལོགས་ལ་ཡ་དེ་ཙམ་གྱི་བཤད་པ་ཞེ་དྲག་ཡོད་མ་རེད། ད་ད་ནི་བོད་ནས་ཐོན་མཁན་གྱི་ཞོགས་དུང་དང་ཁོ་ཚོའི་དེབ་རུ་ཀློག་ན་མ་གཏོགས། ད་འདི་ཆོས་ལ་དགག་པ་རྒྱག་མཁན་ཁ་ཤས་ཡོད་པ། མདའ་དཔེ་ཚོགས་རྩོམ་མཁན་དེ་ཚོ་བྲིས་ཏེ་ནུབ་ཕྱོགས་ཀྱི་ལྟ་སྟངས་དང་དེ་འདྲས་ནས་ཚུར་ལེགས་ཆ་ལེན་བྱས། ད་ཁོ་ཚོ་རྒྱ་ཡིག་ནས་ཚུར་བསྒྱུར་དགོས་བསྒྱུར་བ། དེ་སྤྱི་ཚོགས་རིག་པའི་ཚན་རིག་གི་སྡེ་ཚན་ནས་ཚུར་བསྒྱུར་བྱས་དེང་རབས་ཀྱི་སྐད་ཆ་མང་པོ་བཤད་ཀྱི་འདུག་བ། ད་དེ་ཚོའི་དཔེ་ཆ་རུ་ཞིག་ཀློག་ན་མ་གཏོགས་དེང་རབས་ཟེར་གྱི་modernity ཟེར་ཐ་སྙད་དེ་ང་ཚོ་བོད་ཡིག་ནང་ལོགས་ཞེ་དྲག་ཤུགས་ཆེན་པོ་ཐོན་གྱི་མི་འདུག་བ། ད་དེ་གནད་འགག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་ནི་ནུབ་ཕྱོགས་ནང་ལོགས་ལ་ཡ་ལོ་རྒྱུས་ཀྱི་ཐོག་ནས་བཤད་ཡོང་དུས་སྒང་ལ་modernity དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། Modernity གི་ཁྱད་ཆོས་ག་རེ་བརྩི་གི་ཡོད་རེད་ཟེར་ན། Modernity དེ་སྲོལ་རྒྱུན་གྱི་སྤྱི་ཚོགས་དང་modern སྤྱི་ཚོགས་གཉིས་དེ་ཁ་ཁ་བརྩི་གི་ཡོད་རེད། སྲོལ་རྒྱུན་གྱི་སྤྱི་ཚོགས་དེ་ཆ་བཞག་པ་ཡིན་ན་ཡིན་ན་མར་བཀའ་བཏང་ཡ་བྱས། སྔས་མ་ཡིན་ན་རྒྱལ་པོ་ལུགས་བྱས། ཆོས་ལུགས་དེ་གལ་ཆེན་པོ་བྱས། ཨ་ནི་རྒྱལ་ཁབ་སྲུང་མཁན་གྱི་དབུ་ཁྲིད་རྒྱལ་པོ་དང་ཨ་ནི་ལུང་པ་དེ་གི་ཆོས་ལུགས་བླ་མ་གཉིས་བར་ལ་འབྲེལ་བ་ཤུགས་ཆེན་པོ་བྱས། ཨ་ནི་དེའི་ནང་ལོགས་ལ་ཡ་སྤྱི་ཚོགས་ཁོ་རའི་ནང་ལོགས་ལ་སྲོལ་རྒྱུན་དང་དད་པ་དང་འདི་འདྲས་ཀྱི་ཨ་ནི་བརྟན་པོ་ཡོད་དེ་ཉིད་ཀྱི་ལུགས་སྲོལ་དེ་ལ་ཡ་traditional སྲོལ་རྒྱུན་གྱི་སྤྱི་ཚོགས། ད་དེང་རབས་ཀྱི་སྤྱི་ཚོགས་ཟེར་ལབ་དུས་སྒང་ལ་ད་དེའི་ཆ་ཚང་འགྱུར་བ་ཐེབས་ཚར་རེད། ད་དེང་རབས་ཀྱི་སྤྱི་ཚོགས་ཡིན་ན་སྔས་མ་ཡིན་ན་སྲོལ་རྒྱུན་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ཡིན་ནའི་མར་བཀའ་བཏང་ཡ་བྱས། མཐོ་རིམ་ཤུགས་ཆེན་པོ་ཡོད་པ་བྱས། གྲལ་རིམ་ཤུགས་ཆེན་པོ་ཡོད་པ་ཅིག་ལ་ཡ་དེང་རབས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་དམངས་གཙོ། འདྲ་མཉམ། མཐོ་རིམ་མེད་པ་བྱས་འདུག་སེ་འགྲོ་དགོས་ཀྱི་རེད། ཁོ་མགོ་གཞུག་གཅིག་ལོག་ད་སྲོལ་རྒྱུན་གྱི་སྤྱི་ཚོགས་ནང་ལོགས་ལ་ཡ་སྤྱི་ཚོགས་ག་བ་ཡིན་ནའི་ཤུགས་ཆེ་ལ་ཡ་ཆོས་ལུགས་གཅིག་གལ་ཆེ་བརྩི་གི་ཡོད་རེད། ད་གཞུང་འབྲེལ་གྱི་ཆོས་ལུགས་ཅིག་རྩ་བར་བཞག་ནས། ད་ནུབ་ཕྱོགས་རྒྱལ་ཁབ་མང་ཆེ་ན་དེ་སྔ་ཡེ་ཤུ་རེད་བ། ཡེ་ཤུ་བླ་ཆེན་གྱི་ཆོས་ལུགས་དེ་ཁེ་ཐོ་ལིག་གི། དེ་ཡིན་ཙང་གཞུང་འབྲེལ་རང་གི་དེ་ཆོས་ལུགས་ཀྱི་རྩ་བ་ལ་བཞག་ཨ་ནི་གཞུང་གི་མཛད་སྒོ་མང་པོ་ལ་ཡ་ཡེ་ཤུ་བླ་མ་ཕེབས་དགོས་ཡ་དང་དེ་འདྲའི་གི་དེ་གཅིག་བྱས། ད་modernity ནང་ལོགས་ལ་ཡ་དེ་ལས་གོ་ལྡོག་ནས་དེ་རིག་གཞུང་དེ་དང་སྤྱི་ཚོགས་དེ་གི་ལྟ་ཕྱོགས་གཅིག་ཡིན་ཟེར་སྦྱོར་འདི་ཡོད་མ་རེད། ད་ལྟ་ཕྱོགས་མང་པོ་ཞེ་པོ་ཅིག་ལེན་དགོས་རེད། Plurality of views། ད་སོ་སོ་གཅིག་ཆོས་དད་དང་ལྟ་ཕྱོགས་གང་ལེན་ཡོང་དུས་ག་ལ་ད་དེ་སྒེར་གྱི་ཆོས་ཚོགས་རེད། གཅིག་རྒྱལ་ཁབ་དང་ཚོགས་པ་དང་སྤྱི་པའི་ཐོག་ནས་དེ་བྱེད་ཐུབ་ཡོད་མ་རེད། ད་འདི་གཅིག་འགྲོ་གི་ཡོད་རེད། ད་འདི་དེང་སང་ད་modernity གི་ཁྱད་ཆོས་ཡོད་ན་མེད་ན་གཉིས་པོ་དེ། Tradition མེད་པ་བྱས། གང་ལྟར་གཅིག་སྲོལ་རྒྱུན་གྱི་དེ་འགྲོ་སྟངས་དེ་མེད་པ་བྱས། གཉིས་ཐད་ནས་ཨ་ནི་ཆོས་ལུགས་ཀྱི་ལྟ་སྟངས་དང་འདི་གི་དེ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་པ་བྱས། ད་དེ་དེང་སང་ད་རྒྱ་གར་ནང་ལོགས་ལ་ཡང་སྔས་མ་ནས་ཡོད་བསྡད་རེད་ད། སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་འདུག་བ། དེ་ཆོས་ལུགས་མཐུན་སྒྲིལ་འདི་འཛམ་གླིང་གཞན་དག་ནས་རྒྱ་གར་ལ་དཔེ་ལེན་ཡ་ཡོད་རེད། རྒྱ་གར་ནང་ལོགས་ལ་ཆོས་བརྒྱུད་མང་པོ་ཅིག་སྔས་མ་སྔས་མ་ནས་མཉམ་པོ་ཡོད་རེད། རེད་བ། ད་ནུབ་ཕྱོགས་ལ་འདི་འདྲ་མ་རེད། ནུབ་ཕྱོགས་ལ་སྔས་མ་ཆོས་ལུགས་གང་དང་གང་ཡིན་ན་གཙོ་ཆེ་ཡེ་ཤུ་བྱས་བྱས་གཅིག་རང་གཅིག་སྒང་འགྲོ་བསྡད་ཀྱི་ཡོད་རེད་བ། ད་ལྟ་ན་ཁ་ཆེ་འདི་ཚོ་ལུང་པ་མང་པོ་ཅིག་ལ་དཀའ་ངལ་འཕྲད་ཡ་དེ་ཁོ་ཚོ་སྲོལ་རྒྱུན་གྱི་སྤྱི་ཚོགས་དེ་མོ་ཌརན་སྤྱི་ཚོགས་ནང་ལ་འགྱུར་མ་ཐུབ་པ་བྱས་བྱས། གང་ལྟར་ཆོས་ལུགས་ཀྱི་ལྟ་བ་གཅིག་རང་གཅིག་འཁྱེར་འདུག་བྱེད་དུས་དཀའ་ངལ་འཕྲད་དགོས་རེད། ད་ལྟ་ཕྱི་རྒྱལ་ད་ནི་སྤྱི་ཚོགས་ཚན་རིག་གི་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་འགྲེལ་བཤད་འདི་རྒྱག་གི་ཡོད་རེད། གང་ལྟར་མོ་ཌར་ནི་ཊི་སྤྱི་ཚོགས་གང་དང་གང་ཡིན་ནའི་གི་དེང་རབས་ཀྱི་གནས་སྐབས་དང་བསྟུན་པའི་ཐོག་ནས་འགྱུར་བ་ཡག་པོ་འགྲོ་མ་ཐུབ་པ་ཡིན་ན་སྤྱི་ཚོགས་འདི་ནང་དཀའ་ངལ་ཆེན་པོ་ཞེ་པོ་འཕྲད་ཀྱི་ཡོད་རེད། དེ་ཚོ་དེང་རབས་འདི་དུས་ཀྱི་འགྱུར་བའི་སྐད་ཆ་བཤད། ད་མོ་ཌར་ནི་ཊི་ཟེར་དེ་དེང་རབས་དེ་བྱས། ད་མོ་ཌར་ནི་ཊི་དང་སེ་ཀུ་ལ་རི་ཛམ་གཉིས་པོ་དེ་གཅིག་པ་གཅིག་རྐྱང་རང་མ་རེད། སེ་ཀུ་ལར་དེ་ཆོས་དད་དང་མ་འབྲེལ་བའི་ལྟ་ཕྱོགས་དེ་དེང་རབས་ཀྱི་སྤྱི་ཚོགས་ཀྱི་ཆ་ཤས་ཅིག་རེད། དེང་རབས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡིན་གཅིག་མིན་གཅིག་ཡང་ཆོས་དད་མེད་པའི་སྐད་ཆ་ཡོད་མ་རེད། ད་ཆོས་དད་ཡོད་པ་བྱས། དཔེར་ན་ཆ་བཞག་པ་ཡིན་ན་ཨ་རི་ལུང་པ་དེ་ཆ་བཞག་པ་ཡིན་ན་ཨ་རི་ལུང་པ་དེ་ནུབ་ཕྱོགས་རྒྱལ་ཁབ་གཞན་དག་དང་མ་འདྲ་བ་ཅིག་གི་80%ཙམ་ཅིག་གིས་འཇིག་རྟེན་བྱེད་པ་པོའི་དཀོན་མཆོག་ཁས་ལེན་གྱི་ཡོད་རེད། དཀོན་མཆོག་ཡིད་ཆེས་ཡོད་རེད། ཆོས་ཤུགས་ཆེན་པོ་ཡོད་རེད། རེད་དེ་ཡིན་ནའི་སྤྱིར་བཏང་སྤྱི་ཚོགས་ཁོ་རང་སེ་ཀུ་ལར་བརྩི་གི་ཡོད་རེད་བ། མོ་ཌརན་བྱས། དེ་ཚོ་སེ་ཀུ་ལར་ལབ་དུས་ག་ལ་དེ་ཆོས་དད་དང་མ་འབྲེལ་བ་བྱས། ད་ཨ་རི་ནུབ་ཕྱོགས་འདི་བ་ཆ་བཞག་པ་ཡིན་ན་སེ་ཀུ་ལར་ལབ་ན་ཕལ་ཆེར་ཆོས་ཁས་མི་ལེན་ཞིག་གང་འགྲོ་གི་ཡོད་རེད། ད་ཡང་སྐྱབས་མགོན་རིན་པོ་ཆེས་བེད་སྤྱོད་གནང་སྟངས་བྱས་པ་ཡིན་ན་ཐ་སྙད་དེ་རྒྱ་གར་གྱི་བེད་སྤྱོད་བྱེད་སྟངས་ནང་བཞིན་བྱས་བྱས་སེ་ཀུ་ལར་ལབ་དུས་ག་ལ་ཆོས་ཡོད་མ་ཡོད་སྐད་ཆ་མེད་པ་བྱས། ད་ཁོ་བཤད་པ་རྒྱབ་སྟངས་དང་ལྟ་སྟངས་དེ་གི་དེ་ཆོས་དད་ལ་བརྟེན་མ་བརྟེན་གི། ད་བཤད་པ་དེ་ཆོས་དད་ལ་བརྟེན་གྱི་འདུག་ན་སེ་ཀུ་ལར་པར་སི་པེག་ཊིབ་མིན་པ་བྱས། བཤད་པ་དེ་ཆོས་དད་ལ་བརྟེན་གྱི་མི་འདུག་ན་ཨ་ནི་སེ་ཀུ་ལར་པར་སི་པེག་ཊིབ་ཁོངས་ཚུད་འགྲོ་གི་ཡོད་རེད། ད་དེ་འགྲེལ་བཤད་རྒྱབ་སྟངས་ཀྱི་ཐོག་ནས་འགྲེལ་བཤད་རྒྱབ་སྟངས་དང་ལྟ་སྟངས་ཀྱི་ཐོག་ནས་དེ་བྱས། ད་སེ་ཀུ་ལར་ད་ནུབ་ཕྱོགས་སྤྱི་ཚོགས་ནང་ལོགས་ལ་ཡ་དེང་རབས་ཀྱི་འགྱུར་བ་ཐེབས་པ་ཡིན་ཙང་སེ་ཀུ་ལར་དེ་གལ་ཆེན་པོ་ཞེ་པོ་བརྩི་དགོས་ཡ་དེ་གང་ཡིན་ཟེར་ན་ཁོ་ཚོས་དེ་ཆོས་དད་དང་ཆོས་ལུགས་ཀྱི་དེ་ལ་ཡ་ས་ཆ་བགོ་བཤའ་བརྒྱབ། ཁོ་ཚོ་སྙིང་རྗེ་པོ་ཞེ་དྲག་རེད། དེ་ས་ཆ་བགོ་བཤའ་བརྒྱབ་བྱས། སྤྱི་པའི་ས་ཆ་སྒང་ལ་ཡ་སེ་ཀུ་ལར་བྱས། སློབ་གྲྭ། ཨ་ནི་མཐོ་སློབ་དེ་གའི་ཚང་མ་ད་ག་རེ་ནས་ཅིག་དམག་མིའི་སྡེ་ཚན། གཞུང་གི་ལས་བྱེད། སྤྱི་པའི་ས་ཆ་འབྱོར་བ་པབ་ལིག་སི་པེ་སི་འདི་ནང་ལོགས་ལ་ཡ་ཨ་ནི་ཆོས་ཁྱེར་ཡ་མེད་པ་བྱས། རེད་བ། ད་ཆོས་དད་འདི་སྒེར་གྱི་ཇུས་གཏོགས་རེད། སོ་སོ་སྒེར་པ་ལ་རྩིས་སྤྲད། ད་པ་རའི་ཝེཊ་སི་པེ་སི་དང་པབ་ལིག་སི་པེ་སི་གཉིས་དབྱེ་འབྱེད་བཏང་། ད་ཅིག་མི་ཚང་མ་མཉམ་པོ་མཉམ་སྤྱོད་བྱེད་ཀྱི་ས་ཆའི་སྡེ་ཚན་གཅིག་བྱས། ད་མཉམ་སྤྱོད་མ་ཡིན་པ་སོ་སོ་སྒེར་གྱི་ས་ཆ་འབྱོར་བ། ད་ཆོས་འདི་དང་ཆོས་དད་དང་ཆོས་ལུགས་འདི་གི་དེ་སོ་སོ་སྒེར་གྱི་སྒང་ལ་བཞག་ད་སྤྱི་པ་གི་སྡེ་ཚན་འབྱོར་བ་དཔེར་ན་ཆ་བཞག་པ་ཡིན་ན་ཨ་རི་ཆ་བཞག་པ་ཡིན་ན་སློབ་གྲྭའི་ནང་ལོགས་ལ་ཡང་ཆོས་བསླབ་ཆོག་གི་ཡོད་མ་རེད། ཤེས་བྱ་ཡོན་ཏན་གྱི་ཐོག་ནས་བསླབ་ན་མ་གཏོགས་ཆོས་དད་བསླབ་ཆོག་གི་ཡོད་མ་རེད། གལ་སྲིད་སློབ་གྲྭའི་ནང་ལོགས་ལ་ཡང་སྤུ་གུ་འདྲ་མི་འདྲ་མང་པོ་སླེབས་ཡོང་གི་རེད་བ། ཨ་ནི་ལུང་པ་གཅིག་གི་སློབ་གྲྭའི་ནང་ལོགས་ལ་ཡང་ཡེ་ཤུ་བསླབ་ཡོད་ན་དེའི་ནང་ལོགས་ལ་ཡང་ཁ་ཆེ་མི་ཡོང་གི་རེད། ནང་པ་ཡོང་གི་རེད། ཆོས་ཁས་མི་ལེན་མཁན་ཡོང་གི་རེད། འདི་ཙང་དེ་སྤྱི་པའི་ས་ཆའི་སྒང་ལ་ཡང་ཆོས་ཁྱེར་ཡ་ཡོད་མ་རེད། ཨ་ནི་གཞུང་གི་ལས་ཁུངས་དེ་ཚོ་ནང་ལོགས་ལ་ཡང་ཆོས་ཀྱི་དེ་སྐད་ཆ་བཤད་ས་ཡོད་མ་རེད། ད་དེ་འདུག་ཟེར་གྱི་དེ་ད་མོ་ཌར་ནི་ཊི་གི་ཁྱད་ཆོས་གཅིག་དེ་ད་དེ་སྔ་ཡིན་ན་ཡེ་ཤུ་ནུབ་ཕྱོགས་སྤྱི་ཚོགས་མང་པོ་ནང་ལོགས་ལ་ཡང་ཆོས་ཀྱིས་མ་ཁྱབ་ས་ས་ཆ་ཟེར་ཡོད་མ་རེད་བ། ཡེ་ཤུ་བླ་མ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དམག་ཞིག་རྒྱག་གར་འགྲོ་བ་ཡིན་ནའི་སྔོན་ལ་ཁོ་ཚོ་ཞབས་བརྟན་བྱས་བྱིན་རླབས་བྱེད་ཀྱི་ཡོད་རེད། རྒྱལ་པོའི་ཁྲི་འདོན་བྱས་པ་ཡིན་ནའི་བླ་མ་དེ་ཕེབས་དགོས་ཀྱི་ཡོད་རེད། ཨ་ནི་ག་ད་རྒྱལ་པོའི་གི་དེ་སྐབས་འགའ་ཤས་ལ་ཡ་རྒྱལ་པོའི་མགོ་ལ་ཡ་ཞྭ་མོ་བཞག་ཡ་དེ་བླ་མས་བཞག་དགོས་ཀྱི་འདུག་བ། དེ་འདྲའི་གི་ཐོག་ནས་རྒྱལ་ཁབ་གཅིག་གི་སྡེ་ཚན་མང་པོ་ཅིག་ལ་ཡ་ཆོས་ཀྱི་དེ་ཇུས་གཏོགས་སླེབས་ཡོང་གི་ཡོད་རེད་བ། ད་འདི་འགྱུར་བ་ཐེབས་བྱས་ཨ་ནི་མོ་ཌར་ནི་ཊི་གི་དེང་རབས་ཀྱི་འགྱུར་བ་ཐེབས་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཆོས་དད་དང་ཆོས་ལུགས་ཀྱི་ཤུགས་རྐྱེན་དེ་ཞེ་པོ་ཅིག་ཉུང་ཉུང་བྱས། ད་ཡིན་ནའི་སྤྱི་ཚོགས་ཁོ་རའི་ནང་ལ་ཆོས་ལུགས་ཤུགས་རྐྱེན་ཡོད་མ་རེད་པས་ལབ་ན་དེ་མ་རེད། ད་སོ་སོ་སོ་གི་དགོན་པ་ཡོད་རེད། སོ་སོ་སོ་གི་ལྷ་ཁང་ཡོད་རེད། སོ་སོ་སོ་གི་ཀོ་མུ་ནི་ཊི་ཡོད་རེད། ཨ་ནི་སོ་སོ་ཁྱིམ་ཚང་གི་ཐོག་ནས་ཆོས་དད་བྱེད་མཁན་ཡོད་རེད། ད་ཚུར་རེད་དེ་ཆོག་ཆོག་ཆོག་པ་བྱས། ཆོས་མ་བཀག་པ་བྱས། ཆོས་དད་རང་དབང་བྱས། ད་ཡིན་ནའི་ཆོས་པའི་རྒྱལ་ཁབ་གཅིག་གི་ཆོས་འདི་ཡིན་ཟེར་བྱས། གཞུང་འབྲེལ་གྱི་ཆོས་འདི་ཡིན་ཟེར་བྱས་འདི་ལབ་ས་མེད་པ་བྱས། ད་འདི་མོ་ཌར་ནི་ཊི་གི་འདི་རེད། ད་དེང་སང་ད་པར་སི་པེག་ཊིབ་ལ་ལྟ་སྟངས་འདི་རེད་བ། ད་ལྟ་སྟངས་འདི་ལ་ཡ་ད་དེང་རབས་ཀྱི་ལྟ་སྟངས་སེ་ཀུ་ལར་ཆོས་དད་དང་མི་ལྡན་པའི་ལྟ་སྟངས། ཆོས་དད་དང་འབྲེལ་བའི་ཐོག་ནས་ལྟ་སྟངས་འདུག་སེ་ཁྱད་པར་སླེབས་ཡོང་གི་རེད་བ། དེ་ཁྱད་པར་སླེབས་ཡོང་དུས་ག་ལ་ད་མོ་ཌར་ནི་ཊི་གི་གང་ལྟར་ཅིག་ ཤུགས་ཆེན་པོ་དར་བའི་རྐྱེན་གྱིས་ད་སྤྱི་ཚོགས་ཁོ་རང་ལ་འགྱུར་བ་ཤུགས་ཆེན་པོ་ག་འདྲས་ཐེབས་ཀྱི་ཡོད་རེད་ལབ་ན། འདྲ་མཉམ་གྱི་ཐ་སྙད་ཅིག་སླེབས་ཡོང་གི་རེད། དམངས་གཙོའི་ཐ་སྙད་ཅིག་སླེབས་ཡོང་གི་རེད། ཨ་ནི་གཞུང་གི་གང་ལྟར་ཅིག་དྲང་པོ་ཡིན་མ་ཡིན་དང་། ཨ་ནི་གཞུང་ལ་ཡ་གང་ལྟར་དབུ་ཁྲིད་ལ་ཡ་ཨ་ནི་མི་མང་ལ་ཡ་ཕར་འགོ་འཛིན་བྱེད་ཀྱི་ཐོབ་ཐང་ཡོད་མ་ཡོད་དང་། དེ་མཐའ་མའི་བདག་རྐྱེན་སུ་ཡིན། བདག་དབང་སུ་ལ་ཡོད་མ་ཡོད་དེ་གི་དེ་མི་མང་ལ་མར་སྟོན་དགོས་མཁན་བྱས། མི་མང་གི་འོས་ཤོག་བླུག་དགོས་ཡ་བྱས། དེ་འདུག་ཟེར་བྱས་དམངས་གཙོའི་ལྟ་ཚུལ་ཤུགས་ཆེན་པོ་སླེབས་ཡོང་དུས་ག་ལ། ད་དེའི་གི་གོམ་པ་དེ་སྤོ་ཡོང་དུས་ག་ལ་ཨ་ནི་ཕོ་མོ་འདྲ་མཉམ་གྱི་སྐད་ཆ་སླེབས་ཡོང་གི་འདུག་བ། གང་ལྟར་ཕོ་མོ་འདྲ་མཉམ་གྱི་ཐ་སྙད་དང་། ཨ་ནི་ཕོ་མོ་འདྲ་མཉམ་གཅིག་པོ་ཚད་ཀྱི་མ་རེད། ཨ་ནི་ཕོ་མོ་ལ་ལྟ་སྟངས་དེ། ད་འདི་ཚོའི་ཐོག་ལ་ཡང་ང་རང་ཚོ་ཅིག་སྲོལ་རྒྱུན་ནང་ལོགས་འཚར་ལོངས་བྱས་བསྡད་མཁན། ལྷག་པར་དུ་ནང་ཆོས་ཀྱི་གཞུང་ནས་འདི་བྱེད་མཁན་ཚོ་ཏོག་ཙམ་དགོངས་པ་བཞེས་དགོས་ཀྱི་རེད། ད་དཔེར་ན་ང་ཚོ་ཆ་བཞག་པ་ཡིན་ན། ང་རང་ཚོའི་དཔེ་ཆ་ནང་ལོགས་ལ་ཡ་འདི་དཔེར་ན་མཛོད་ནང་ཆ་བཞག་པ་ཡིན་ན། གང་ལྟར་བུད་མེད་ཀྱི་སྟེང་ལ་འཚང་རྒྱ་ཡ་ཡོད་མ་རེད་བ། གང་ལྟར་སྐྱེས་པ་དེ་གང་ལྟར་དེ་བྱང་སེམས་སྐྱེས་པ་སྲིད་པ་ཐ་མ་བ་དེ་སྐྱེས་པ་ཞིག་དགོས་ཀྱི་ཡོད་རེད་མ་གཏོགས་བུད་མེད་འགྲོ་ས་མེད་པ། ད་དེ་ཚོའི་བཟོ་འདྲ་དེ་ཚོ་དེ་ཡང་ཏོག་ཙམ་ཏོག་ཙམ་སླེབས་ཡོང་གི་རེད། ཨ་ནི་དེ་འདུལ་བའི་ཐོག་ནས་ཆ་བཞག་པ་ཡིན་ན་དགེ་སློང་མ་གང་ལྟར་ཅིག་གྲལ་རིམ་གྱི་ཐོག་ནས་བྱས་པ་ཡིན་ན་དགེ་སློང་ལས་དམའ་བ་བརྩི་དགོས་རེད་བ། ད་དེ་ཚོ་དེ་ཡང་ཕོ་མོ་འདྲ་མཉམ་མ་ཡིན་པའི་དེ་ཚོ་རྙོག་དྲ་མང་པོ་གླེང་དགོས་འདུག་བ། ད་དེ་ཚོ་དེ་ཁོ་དེང་རབས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་ནང་ཆོས་སྐད་ཆ་བཤད་མཁན་ཡིན་ན་དེ་ཚོའི་གནས་ཚུལ་དེ་ཏོག་ཙམ་མ་ཤེས་ན་ཡང་རྙོག་དྲ་ཚ་པོ་ཡོད་རེད་ད། ཁོ་བསམ་བློ་བཏང་སྟངས་མི་དེ་གང་ལྟར་སྔས་མ་གི་བསམ་བློ་བཏང་རྙིང་པའི་སྒང་བསྡད་བསྡད་ཤག་དེང་རབས་ཀྱི་གནས་ཚུལ་རྒྱུས་མི་འདུག་ད་དེ་ཚོ་གླེང་དགོས་རེད་བ། ད་དེ་ཚོ་དེ་ཏོག་ཙམ་ཇི་ཙམ་གྱི་ཡང་སྤྱི་བཏང་གི་ལོ་རྒྱུས་ཀྱི་ཐོག་ནས་འགྱུར་བ་ཐེབས་པའི་གནས་ཚུལ་དེ་ཡོད་དེ་རོབ་མཁྱེན་པ་ཡིན་ན། དེའི་ཚོད་ཀྱི་ཁོ་ཡང་བཤད་སྟངས་ལ་ཁྱད་པར་ཡོད་རེད་བ། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་སྤྱོད་འཇུག་ནང་ལོགས་ལ་ཡང་བསམ་གཏན་ལེའུའི་སྐབས་དེ་ཨ་ནི་མི་སྡུག་པ་སྒོམ་པའི་ཏིང་ངེ་འཛིན་གྱི་དམིགས་པ་ལ་ཡང་མི་སྡུག་པ་བཞག་བྱས་མི་སྡུག་པ་གཅིག་སྒོམ་ཡོང་དུས་སྒང་ལ་བུད་མེད་ཀྱི་གཟུགས་ཀྱི་ཉེས་པ་ཞེ་པོ་ཞིག་འདུག་བ་ད། ད་དེ་ཚོ་བའི་ཀློག་ཡོང་དུས་ག་ནས་བས་ནི་ད་དེ་ཚོ་ནང་པ་ཡིན་དེ་ཉིད་ཨ་ནི་ཁྱད་མཚར་གཅིག་ལ་ཡང་ནུབ་ཕྱོགས་ཕན་པ་ནང་པ་ལ་དད་པ་བྱེད་མཁན་དང་ནང་ཆོས་བྱེད་མཁན་དང་ཆོས་ཚོགས་ལ་ཡོང་མཁན་མང་ཆེ་ནི་བུད་མེད་རེད། དེ་གཅིག་ག་ན་ནང་ཆོས་ནང་ལོགས་ལ་སྙིང་རྗེ་དང་བྱམས་སྙིང་རྗེའི་བསླབ་བྱ་དེ་ཤུགས་ཆེན་པོ་ཡོད་དུས་ག་ལ་དེ་བྱམས་སྙིང་རྗེའི་བསླབ་བྱ་དེ་གི་དེ་བུད་མེད་རིགས་ལ་ཡང་ག་ད་སེམས་ལ་འཇུག་གི་འདུག་ཨ། ཁོ་རང་ཚོ་སྤུ་གུ་གསོ་སྐྱོང་བྱེད་པའི་ཐོག་ནས་སྙིང་རྗེ་དང་འདི་ཁོ་རང་བཞིན་གྱིས་ཏོག་ཙམ་ཆེ་མདོག་ཁ་རུ་འབྱོར་བ་དེ་འདྲའི་ཐོག་ནས་ཁྱད་པར་འགྲོ་གི་འགྱུར་བ། གང་ལྟར་ཆོས་ཚོགས་ཁག་ལ་ཡོང་མཁན་མང་པོ་ཅིག་ནི་བུད་མེད་རེད། ད་དེ་ཚོ་ཡང་སྲོལ་རྒྱུན་གྱི་ཐོག་ནས་ཡང་བུད་མེད་ལྟ་སྟངས་དེ་ཐོག་ལ་ཡང་སྐྱོ་པོ་ཡོད་པ་ཞིག་མཐོང་པ་ཡིན་ན་དེའི་གནས་ཚུལ་སྤྱིར་བཏང་ཚེ་ཕོ་མོ་འདྲ་མཉམ་གྱི་ཐ་སྙད་དེ་ཕོ་མོ་འདྲ་མཉམ་གྱི་ལྟ་སྟངས་དེ་དེང་རབས་ཀྱི་ལྟ་སྟངས་ནང་ལོགས་ལ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། གང་ལྟར་ཅིག་ཐོབ་ཐང་འདྲ་མཉམ་གྱི་ཆབ་སྲིད་ཀྱི་ཐོག་ནས་ཐོབ་ཐང་འདྲ་མཉམ་གཅིག་པོ་མ་རེད། ཆབ་སྲིད་ཀྱི་ཐོག་ནས་ཐོབ་ཐང་འདྲ་མཉམ་གཅིག་པོ་ཡིན་ན་ཁོ་གོ་སྐབས་འདྲ་མི་འདྲ་གོ་སྐབས་གཅིག་པ་སྤྲད་མ་སྤྲད་སྐད་ཆ་རེད་བ། དེ་ཙམ་མ་རེད། སྤྱིར་བཏང་རྩ་བའི་ལྟ་སྟངས་ལ་ཡ་སྐྱེས་པ་དེ་རིགས་མཐོ་བ་དང་བུད་མེད་དེ་དམའ་བ་བརྩི་གི་ཡོད་མ་ཡོད་དེ་ད་དེ་སོ་སོའི་གཏིང་ནས་ཡིད་ཆེས་བྱས་པ་ན་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ད། དངོས་གནས་དྲང་གནས་བྱེད་མཁན་ནི་ང་རང་ཚོ་ལྷག་པར་དུ་བོད་པ་ནང་པ་ཚོ་རྡོ་རྗེ་ཐེག་པའི་རྣལ་འབྱོར་བླ་མེད་ཀྱི་ཉམས་ལེན་བྱེད་མཁན་ཚོ་ལ་ཡ་སྐྱེས་བུད་མེད་རང་ངོ་བོའི་ཐོག་ནས་ཁྱད་དེ་མཐོ་དམན་ཡོད་པ་ཁས་ལེན་རྩ་ནས་བྱེད་ཐུབ་ཡས་ཁོ་རང་ཡོད་མ་རེད། དྲང་པོ་བྱས་པས་ན་དངོས་གནས་རྣལ་འབྱོར་བླ་མེད་ཀྱི་དེ་ཉམས་ལེན་བསམ་བློ་ཡག་པོ་བཏང་ཡོད་ན། ད་ཡིན་ནའི་ཡང་ང་ཚོ་ལྟ་སྟངས་མང་པོ་ཅིག་འདུལ་བ་དང་འདུལ་བ་ནས་སླེབས་ཡོང་གི་ཡོད་རེད་བ། འདུལ་བ་ནས་སླེབས་ཡོང་དུས་ག་ལ་ཨ་ནི་མཛོད་དང་འདུལ་བ་ནས་སླེབས་ཡོང་དུས་ག་ལ་ག་རེ་བྱས་ནས་ག་ཚོད་ཅིག་བློ་གུ་ཡངས་པོ་ཡིན་བསམ་པ་ཡིན་ནའི་གཏིང་ནས་བུད་མེད་ཟེར་ལབ་དུས་ག་ལ་བོད་པའི་ཐ་སྙད་ཁོ་རང་ལ་བུད་མེད་ཟེར་བྱས་བྱས། སྐྱེས་པ་དམན་པ་ཟེར་བྱས་སྐྱེས་དམན་ཟེར་ལབ་བཞག་དུས་ག་ལ་སྐྱོ་རུ་བརྩི་ཡ་གི་ལྟ་ཚུལ་ཅིག་ཡོད་རེད། ད་དུས་ཚོད་དེ་ཡང་ཏོག་ཙམ་དགོངས་པ་བཞེས་དགོས་ཀྱི་ཡོད་རེད་ད། དེ་དགོངས་པ་བཞེས་བྱས་གང་ལྟར་ཅིག་གང་ལྟར་ང་རང་ཚོའི་ནང་པའི་ངོས་ནས་ལྟ་སྟངས་བྱས་པ་ན་གང་ལྟར་ཅིག་སྐྱེས་ཕོ་དམན་གཉིས་ཀྱི་བར་དུ་ལ་ཡ་ངོ་བོའི་ཆ་ནས་མཐོ་དམན་གྱི་རྩ་ནས་བསམ་བློ་བཏང་ས་རྩ་ནས་བསྡད་ཡོད་མ་རེད། ད་དེ་ཡང་ཏོག་ཙམ་ང་རང་ཚོ་ནང་ཁུལ་བསམ་བློ་ནང་ལོགས་བཏང་ན་མ་གཏོགས་རྣམ་འགྱུར་གྱི་ཐོག་ནས་དེ་ཐོན་བསྡད་ཀྱི་རེད། རྣམ་འགྱུར་གྱི་ཐོག་ནས་དེ་ཐོན་བསྡད་ཀྱི་རེད། ག་རེ་བྱས་ན་བུད་མེད་ཟེར་མཁན་དེ་བཙོག་པ་རེད། ཅིག་གི་ཉོན་མོངས་མང་བ་རེད། ད་མཛོད་ནང་ལོགས་ལ་ཡོད་པ་བུད་མེད་དེ་གི་ཉོན་མོངས་མང་ཡོད་རེད། ཚུལ་དེ་དགའ་རོགས་རྙོག་དྲ་ཚ་པོ་རེད་འདུག་བ། ད་ཉོན་མོངས་དངོས་གནས་དྲང་གནས་ཕྱིན་ད་མང་བཤད་ཁག་པོ་རེད་བ། ད་དེ་ད་ཡིན་ནའི་ཁོ་དེ་ཟླ་མཚན་འཛག་ཡས་ཀྱི་ཐོག་ནས་དཀའ་ངལ་རིགས་མང་པོ་ཅིག་ཁྱོ་ག་ལ་ཡོད་མ་རེད། བུད་མེད་ལ་ཡོད་རེད་བ། ད་དེ་འདྲའི་གི་ཐོག་ནས་འདུལ་བའི་ནང་ལོགས་ཆ་བཞག་པས་ན་དགེ་སློང་མ་ཡི་སྡོམ་པ་དེ་ཚོ་རེད་དེ་གྲངས་ཀ་ཞེ་དྲག་མང་ང་འདུག་བ། ད་ཁོ་མང་ང་ཡོང་དགོས་ཡས་དེ་དགོས་མཁོ་ཅིག་གནས་ཚུལ་ཅིག་ཆགས་ཡོང་གི་དུས་ག་ལ་རྩ་བའི་ལྟ་སྟངས་ཀྱི་ཐོག་ནས་ཡང་ཕོ་མོ་ལ་ཁྱད་པར་ཡོད་པ་ཅིག་དང་མཐོ་དམན་ཡོད་པ་ཅིག་གི་ལྟ་སྟངས་ཤོར་བ་ཡིན་ན་འདི་རྙོག་དྲ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཅིག་མཁྱེན་དགོས་རེད། དེ་ཚོ་འདི་དེང་རབས་ཀྱི་འདི་ལྟ་སྟངས་དེ་གི་ཐོག་ནས་ག་ད་ཁོ་ཚོའི་དེང་རབས་ཀྱི་ལྟ་སྟངས་ཀྱི་ཐོག་ནས་discriminations དབྱེ་འབྱེད་བཏང་ཡས་དེ་ཞེ་པོ་ཅིག་སྡུག་ཅག་བརྩི་གི་ཡོད་རེད། ད་དེ་ མི་རིགས་དབྱེ་འབྱེད་བཏང་པ་ཡིན་ན་འདྲ་འདུག་ཕོ་མོ་དབྱེ་འབྱེད་བཏང་པ་ཡིན་ན་འདྲ་འདུག་ད་གང་ལྟར་ཅིག་ཆོས་དད་འདྲ་མི་འདྲ་གི་ཐོག་ནས་དབྱེ་འབྱེད་བཏང་པ་དང་། ཌི་སི་ཀི་རི་མི་ནེ་ཤན་ཟེར་ཏེ་དེ་དབྱེ་འབྱེད་ཟེར་ཏེ་ད་སྡུག་ཅག་ཞེ་པོ་བརྩི་གི་ཡོད་རེད། དེ་གང་ཟེར་དེ་བརྩི་དགོས་རྒྱུ་མཚན་དེ་དེང་རབས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ད་དེང་རབས་ཀྱི་འགྱུར་བ་ཐེབས་པའི་གི་ཁྱད་ཆོས་ཡོད་ན་མེད་ན་གཅིག་དེ་འདྲ་མཉམ་གྱི་དེ་རེད་བ། འདྲ་མཉམ་དང་དམངས་གཙོའི་རིང་ལུགས་དེ། དེ་ཡིན་དུས་ག་ལ་ད་དེ་ཇི་ཙམ་གྱི་ཡང་ཏོག་ཙམ་རྒྱུས་ཡོད་པ་བྱེད་དགོས་རེད། ད་དེ་ཚོ་དེ་ཡང་ཨིན་ཇི་མ་ཤེས་པ་ཡིན་ན་བོད་ཡིག་ནང་ལོགས་ཀློག་ཡས་ཀྱི་ཆ་རྐྱེན་ཞེ་དྲག་ཉུང་ཉུང་རེད་བ། བོད་ཡིག་ནང་ལོགས་ཀློག་ཡས་ཆ་རྐྱེན་ཉུང་ཉུང་ཡིན་དུས་ག་ལ་ནི་ཡང་ཁོ་བསམ་བློ་ཡ་འགྱུར་བ་ཐེབས་ཡས་དེ་གོ་སྐབས་ཉུང་བ་ཡོད་རེད། ད་ཨིན་ཇི་ཀློག་ཐུབ་མཁན་ཚོ་ཨིན་ཇི་ནང་ལོགས་ལ་ད་ཀློག་ཡས་གོ་སྐབས་མང་པོ་ཡོད་དུས་ག་ལ་ཁོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ག་ད་ལྷག་པར་དུ་ནང་པ་དེ། སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་བྱས་པ་ན་ནང་པ་དེ་གུ་ཡངས་ཞེ་པོ་ཅིག་ཡོད་རེད་བ། བསམ་བློ་བཏང་སྟངས་དེ། དེ་ནང་པ་དེ་ཡིན་གཅིག་མིན་གཅིག་ཨུ་ཚུགས་རྒྱབ་བྱས་དེ་ཁྱེད་རང་དེ་སེམས་ཅན་བསད་སྟངས་དེ་འདྲ་ཅིག་གི་ཐོག་ནས་བསད་ན་མ་གཏོགས་ཤ་དེ་ཟ་ཆོག་གི་མ་རེད་ཟེར་བ་དེ་འདྲ། དེ་ནང་པ་ལ་དེ་འདྲའི་གི་དེ་མགོ་རྙོག་པོ་དེ་འདྲའི་དཔེ་སྒྲིག་ཁྲིམས་དམ་པོ་དེ་འདྲ་དམིགས་བསལ་ཡོད་མ་རེད་བ། ད་དེ་ནང་པའི་ཉམས་ལེན་གཙོ་བོ་དེ་སེམས་ག་འདྲ་འདུལ་ཡ་ཐབས་ཤེས་དང་ཨ་ནི་གཞན་ཕན་བྱེད་ཡ་དང་། སྐྱབས་མགོན་རིན་པོ་ཆེས་བཀའ་གནང་དུས་ག་ལ་ནང་ཆོས་ཀྱི་བསླབ་བྱ་སྙིང་པོ་བསྡུ་ཡོང་དུས་ག་ལ། ཨ་ནི་ལྟ་བ་རྟེན་འབྲེལ་དང་དེ་ལ་བརྟེན་ནས་སྤྱོད་པ་འཚེ་བ་མེད་པ་གཉིས་ནང་སྡོམ་རྒྱབ་ཐུབ་ཀྱི་ཡོད་རེད་བ། སྡོམ་བདེ་པོ་ཡོད་རེད། དེ་ནང་པ་དེ་ཡིན་པས། གཞན་ཡང་ཆོས་བརྒྱུད་གཞན་དག་ཚོ་རྙོག་དྲ་ཚ་པོ་འདུག་བ། གཅིག་ཁོ་ཚོ་ཆོ་ག་བཏང་ཅིག་བྱས་པའི་སྒང་ང་དེ་ལ་ཡིད་ཆེས་ཡོད། ང་དེ་ལ་ཡིད་ཆེས་ཡོད། ང་དེ་ལ་ཡིད་ཆེས་ཡོད་ཁ་ནས་ལབ་དགོས་ཀྱི་འདུག་བ། ད་ད་ཚོ་རྙོག་དྲ་ཚ་པོ་ཞེ་པོ་རེད་ཤག་ནང་པ་འདི་འདྲ་ཡོད་མ་རེད་བ། དེང་སང་དེ་གཅིག་ནང་པའི་དེ་ཡང་ལོ་རྒྱུས་ཀྱི་ཐོག་ནས་ཡང་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡང་དེ་ཚེ་དེ་དུས་ཀྱི་སྲོལ་རྒྱུན་གྱི་སྤྱི་ཚོགས་ཡིན་ཙང་དེའི་ལྟ་སྟངས་ཀྱི་ཤེས་ནང་པའི་དཔེ་ཆ་ནང་སླེབས་ཡོང་གི་རེད། གང་ལྟར་ནང་པའི་དཔེ་ཆ་བྲིས་མཁན་དེ་ཚོ་ནི་མི་རེད། མི་སློབ་དཔོན་བསམ་གྱིས་མི་ཁྱབ་པ་ཡིན་ནའི་མི་རེད། མི་སྤྱི་ཚོགས་ནང་ལོགས་འཚར་ལོངས་བྱེད་དགོས་ཀྱི་ཡོད་རེད། མི་སྤྱི་ཚོགས་ནང་ལོགས་འཚར་ལོངས་བྱེད་ཚར་བའི་གཞུག་གུ་ལ་སྤྱི་ཚོགས་དེ་གི་ཤེས་དེ་མི་དེ་སྒང་ལ་མ་ཁེལ་བ་དེ་སྲིད་ཀྱི་མ་རེད་བ་ད། མ་སྲིད་དུས་ག་ལ་ཡང་དེ་གང་ལྟར་དཔེ་ཆའི་ནང་ལོགས་ལ་རྒྱ་གར་མཁས་པའི་གསུང་བསམ་གྱིས་མི་ཁྱབ་པ་ཡིན་ནའི་དཔེ་ཆའི་ནང་ལོགས་ལ་དེའི་ཚེ་དེའི་དུས་ཀྱི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་ཀྱི་ཤེས་ཀྱི་དེ་ནང་ལ་ཐོན་ཡོང་གི་རེད་བ། ད་དེ་ཚོ་རེད་དེ་ཡང་རྣམ་དབྱེ་བཏང་དབྱེ་འབྱེད་བཏང་ཐུབ་པ་བྱས། དེ་དཔེར་ན་ཆ་བཞག་པ་ཡིན་ན་སློབ་དཔོན་དབྱིག་གཉེན་གྱི་མཛོད་འགྲེལ་མཛོད་གནས་གསུམ་པ་ནང་ལོགས་ལ་ཡང་འཇིག་རྟེན་ཆགས་སྟངས་སྐོར་གསུངས་པའི་རྐྱེན་གྱིས་སློབ་དཔོན་དབྱིག་གཉེན་ད་དེ་རྣམ་དཔྱོད་ཡོད་ས་མ་རེད། འདི་འདྲའི་ཡིད་ཆེས་བྱེད་ཀྱི་འདུག་ཟེར་ལབ་ན་ལྐུགས་པའི་སྐད་ཆ་རེད་བ། མི་དེའི་ཚེ་དེའི་དུས་ཀྱི་ཚན་རིག་ཚད་མཐོ་པོ་ཡོད་མ་རེད། ཚན་རིག་ཚད་མཐོ་པོ་མེད་དུས་ག་ལ་ཡང་དེའི་ཚེ་དེའི་དུས་ཀྱི་འཇིག་རྟེན་བྱུང་སྟངས་དང་འཇིག་རྟེན་ཆགས་སྟངས་དང་འཇིག་རྟེན་གྱི་དབྱིབས་དེ་གི་དེ་ཁོ་ཡོངས་གྲགས་ཀྱི་གནས་ཚུལ་དེ་གི་དེ་མཁྱེན་དགོས་ཀྱི་ཡོད་རེད། དེ་མཁྱེན་རྗེས་མར་བཀོད་བཞག་དུས་ག་ལ། སློབ་དཔོན་དབྱིག་གཉེན་གྱིས་འཛམ་བུ་གླིང་རིལ་རིལ་ཡིན་པ་ཧ་གོ་གི་མི་འདུག་དེ་ཙང་སློབ་དཔོན་དབྱིག་གཉེན་ལྐུགས་པ་རེད་ལབ་བཞག་ན་ཡོང་ཡོང་ཁོ་རང་ཡོད་མ་རེད་བ། དེ་དུས་ཚོད་དེ་ཡང་ཏོག་ཙམ་བསམ་བློ་བཏང་སྟངས་དེ་སྤྱང་པོ་དགོས་ཀྱི་ཡོད་རེད་ད། མི་ཚོས་ཡང་ཅིག་དགག་པ་རྒྱག་མཁན་བྱུང་པ་ཡིན་ནའི་ཁོ་ལན་བཏབ་སྟངས་དེ་ཁོ་སློབ་དཔོན་དབྱིག་གཉེན་གྱི་མཛོད་འགྲེལ་དེ་དུས་རབས་ལྔ་པའི་ནང་རེད་བ། དུས་རབས་བཞི་པ་ལྔ་པའི་ནང་རེད། དུས་རབས་བཞི་པ་ལྔ་པའི་ནང་ལ་འཛམ་བུ་གླིང་གཞན་དག་ལ་ཡང་དེ་འདྲའི་གི་ཆེ་དེ་གསར་བརྗེའི་འགྱུར་བ་ཁོ་རང་ཐེབས་ཁོ་རང་མེད་པ། རྒྱ་གར་ཐེབས་དགོས་ཡ་ཡོད་མ་རེད། ཨ་ནི་དེ་ཙམ་མ་ཟད་པའི་སློབ་དཔོན་དབྱིག་གཉེན་གྱིས་གསུངས་བཞག་པའི་གསུང་གཞན་དག་ནང་ལོགས་ལ་ཡང་ཚད་མཐོ་པོ་ཡོད་དེ་ཉིན་གྱི་སེམས་ཁམས་རིག་པའི་བཤད་པ་མང་པོ་ཡོད་རེད་བ། འདི་ཚོ་རེད་དེ་ཡང་ཁོ་ཅིག་སྤྱི་ཚོགས་ཀྱི་འགྲོ་སྟངས་དང་དུས་རབས་ཀྱི་འགྲོ་སྟངས་དང་སྤྱི་ཚོགས་དེ་གི་ལྟ་སྟངས་ཀྱི་ཤུགས་རྐྱེན་དེ་ཐེབས་མ་ཐེབས་དང་འདི་ཚོ་རེད་དེ་ཡང་ཏོག་ཙམ་མཁྱེན་པ་གནང་ཐུབ་པ་ཡིན་ན་ཏན་ཏན་ཁྱད་པར་ཡོད་རེད། དཔེར་ན་སློབ་དཔོན་དབྱིག་གཉེན་གྱིས་འདི་མཛོད་ཀྱི་ནང་ལོགས་གནས་གསུམ་པ་ནང་ལོགས་འཇིག་རྟེན་ཆགས་སྟངས་སྐོར་བཀའ་མོལ་མང་པོ་གནང་ཡོད་རེད། དེ་ཡིན་ནའི་མཛོད་ཀྱི་འཇིག་རྟེན་རི་རབ་རྩ་བ་ལ་བཞག་པའི་འགྲེལ་བཤད་བརྒྱབ་པའི་ཐོག་ནས་གང་ལྟར་ཉི་མ་རིང་ཐུང་གི་བཤད་པ་བརྒྱབ་ཐུབ་ཀྱི་ཡོད་རེད། རེད་བ། ཉི་མ་རིང་ཐུང་བཤད་པ་བརྒྱབ་ཐུབ་ཀྱི་ཡོད་རེད། རྩིས་བརྒྱབ་ཐུབ་ཀྱི་ཡོད་རེད། ད་གང་ལྟར་དེ་དངོས་མཐོང་གི་གནས་ཚུལ་མང་པོ་ཅིག་འདིའི་ཐོག་ནས་འགྲེལ་བཤད་བརྒྱབ་ཐུབ་ཀྱི་ཡོད་རེད། འགྲེལ་བཤད་བརྒྱབ་ཐུབ་དུས་ག་ལ་ཡང་ཁོ་ཅིག་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་རེད་དེ་ཡིན་ཏོག་ཙམ་མཁྱེན་པ་ཡིན་ན་ཡང་ཁོ། འདིའི་རིགས་དེ་ང་ཚོས་བོད་ཡིག་ནང་ཀློག་ཡས་མེད་དུས་ག་ལ་ཡང་རྣམ་པ་ཚོ་ལ་ཡང་འདི་ཅིག་བསམ་བློ་བཏང་ཡས་ལ་འགྱུར་བ་ཐེབས་ཡས་ཀྱི་གོ་སྐབས་ཞེ་དྲག་ཉུང་ཉུང་རེད། དེ་ཚོ་འདི་ཏོག་ཙམ་ཅིག་གནང་ཐུབ་པ་ཡིན་ན་ལྷག་པར་དུ་ཕྱི་རྒྱལ་ཕེབས་པ་ཆོས་གསུང་མཁན་ཡིན་ན་གང་ལྟར་ང་རང་ཚོས་མ་གཞི་བཤད་ཤེས་དགོས་རེད། གང་ཟག་དེ་རིང་པོ་མཐོང་བ་མེད་པ་ཡང་མེད་ཀྱང་རུང་འདོད་པའི་དེ་ཉིད་མཐོང་བ་ཡིན། ད་དེ་རེད་བ། ད་དེ་སློབ་དཔོན་ཆོས་གྲགས་ཀྱིས་མཐར་གཏུགས་ཡོང་དུས་ག་ལ། བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ཟེར་ཡས་དེ་འདྲ་མི་འདྲ་མང་པོ་ཤེས་པའི་སྐད་ཆ་མ་རེད། རེད་བ། ཐར་པ་དོན་གཉེར་ལ་དགོས་ཡས་དེ་ཚང་མ་མཁྱེན་གྱི་ཡོད་རེད། དེ་རེད་བ། གླང་དང་རྡོ་རྗེ་དེ་གཉིས་ནི་ག་རེ་ཟ། ག་རེ་ཟ། ཐབས་དང་བཅས་པ་རེད་ཟེར་བ། འོ་ད་དེ་དེ་རེད། བཅོམ་ལྡན་འདས་ཚད་མ་ཚད་མ་བཞག་ཡས་དེ་འདྲ་མི་འདྲ་མང་པོ་ཤེས་པའི་སྟེང་ནས་བཞག་པ་མེད། ཁོ་གྲོལ་བ་དོན་གཉེར་ལ་ཡང་བླང་དོར་གྱི་གནས་ག་རེ་དགོས་ཀྱི་ཡོད་པ་དེ་ཚང་མ་མཁྱེན་གྱི་ཡོད་པ་ཡིན་ཙང་དེའི་ཐད་ནས་ཚད་མ་བཞག་མི་སྲིད། ཁོ་དེ་གནད་འགག་རེད། དེ་ཡིན་ཙང་དེ་ནས་སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་འདུག་བ། ཅིག་ནང་པ་རང་གི་རྩ་བའི་ལྟ་བ་བདེན་པ་བཞི་རེད། བདེན་གཉིས་རེད། བདག་མེད་པ་རེད། ཟབ་མོ་སྟོང་པ་ཉིད་རེད། དེ་ཚོའི་ཐོག་ལ་ཡ་འགྱུར་བ་འགྲོ་ཡ་ཡོད་མ་རེད། རེད་བ། དངོས་གནས་དྲང་གནས་ཁོ་གཅིག་རྩ་བ་ལ་ཐུག་བསྡད་ཡོད་རེད། རྩ་བ་ལ་ཐུག་བསྡད་དུས་ག་ལ་དངོས་ཡོད་གནས་ཚུལ་ལ་ཐུག་བསྡད་ཡོད་རེད། དངོས་ཡོད་གནས་ཚུལ་ཐུག་ཚར་དུས་ག་ལ་ཨ་ནི་དཔེར་ན་ཉོན་མོངས་ཀྱི་གཉེན་པོ་བསྟེན་སྟངས་རེད། ཉོན་མོངས་ཀྱི་ངོས་འཛིན་རེད། དེ་ཚོ་རེད། དེ་ཁོ་དངོས་ཡོད་ཀྱི་སེམས་ཀྱི་རྣམ་གཞག་དང་དེ་ཚོ་དང་འབྲེལ་བ་ཡོད་དུས་ག་ལ། ཁོ་འདི་ཚོ་ལ་འགྱུར་བ་འགྲོ་ཡ་ཡོད་མ་རེད་གསུང་གི་འདུག་བ། ད་འདི་ཚོ་དེ་ཡང་རྩ་བ་དང་ཡལ་ག་དེ་མ་འཆུག་པ་བྱས། ཁོ་གཅིག་དཔེ་ཆ་གཅིག་ནང་ལ་ཡོད་ན་ཨ་ནི་ཚང་མ་དེབ་གཅིག་ལ་ཁས་ལེན་དགོས་རེད། དེ་འདྲའི་མ་དགོས་བྱས། དེ་ཚོ་འདི་ཚོ་དེ་སྤྱི་ཚོགས་ཀྱི་ལྟ་སྟངས་དེ་ཐོག་ལ་ཡང་ང་ཚོ་ཡང་ཏོག་ཙམ་ཐོ་རྒྱག་ཡ་ཉེན་ཁ་ཡོད་རེད། དེ་གཅིག་སྐབས་མང་པོ་ཅིག་ལ་འདི་འདྲའི་གི་ཐོག་ནས་ཨ་ནི་ཡང་ཡོང་མཁན་ཆོས་གཅིག་ཉན་ག་ཐེངས་མ་གཅིག་གཉིས་ཤིག་ཉན་པ་ཡིན་ནའི་ད་དེ་ཆོས་བཤད་མཁན་དེ་དུས་རབས་21པའི་ནང་ལ་མི་འདུག་བསམ་བསམ་བྱས་བློ་ལ་ཤར་བས་ན་ཨ་ནི་ག་རོ་ནས་ཁོའི་བསམ་སྟངས་ནང་འགྱུར་བ་འགྲོ་གི་རེད་བ། དེ་ཚོ་གཅིག་དུས་རབས་21པའི་ནང་པ་བྱས་པས་ན་དུས་རབས་21པའི་མི་གི་བསམ་བློ་བཏང་སྟངས་དེ་ག་འདྲ་ཡིན་པ་ཅིག་རོབ་ཙམ་ཤེས་པ་བྱས། འདི་གཅིག་གནད་འགག་ཅིག་རེད་ཤག་ད་གནད་འགག་གཅིག་དེ་ད་འདི་གི་དེ་ནུབ་ཕྱོགས་པ་ཚོ་ཕལ་ཆེར་ཁོ་རང་ཚོ་སློབ་སྦྱོང་ཚད་མཐོ་པོ་བྱས་འདུག་སེ་འགྲེལ་བཤད་རྒྱབ་ཐུབ་ནས་མ་ཐུབ་ནས། རྩ་བའི་སྤྱི་ཚོགས་འཚར་ལོངས་བྱེད་ས་དེ་འདི་རེད་བ། དེ་ཡིན་དུས་ག་ལ་བསམ་བློ་བཏང་སྟངས་འདི་ཤུགས་ཀྱིས་མཉམ་པོ་ལེན་དགོས་རེད། མཉམ་པོ་ལེན་ཡོང་པ་ཡིན་དུས་ག་ལ་ཆོས་བཤད་བྱེད་མཁན་ཚོ་འདིའི་གནས་སྟངས་དེ་ཏོག་ཙམ་མ་མཁྱེན་པས་ན་ལྕགས་སྲིན་པོ་ཡོད་རེད། ད་དེ་ཡིན་གཅིག་མིན་གཅིག་མཁྱེན་པ་གནང་། དེ་འདི་གཅིག་བྱས། ད་དེ་དང་མཉམ་པོ་ལ་ད་ལྟ་དཔེར་ན་ནང་པ་ཚོ་ཕྱི་རྒྱལ་ནང་པ་ཚོ་ཡིན་ནའི་འདྲ་འདུག་ཆུང་ཆུང་ནས་འཚར་ལོངས་བྱས་ཏེ་ནང་པའི་སྤྱི་ཚོགས་ནང་འཚར་ལོངས་མ་བྱས་ག་ཚ་མ་བྱས་པའི་གཞུག་གུ་དེ། རྩ་བའི་གཞི་མའི་བསམ་བློ་བཏང་སྟངས་འབྱོར་བ་དེ་སོ་སོའི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་དེ་མཁྱེན་དགོས་རེད་པ། ད་གཅིག་འདི་མཁྱེན་དགོས་རེད། གཉིས་ཐད་ནས་ནང་པ་བྱེད་མཁན་ཚོ་རྩ་བའི་འཇིག་རྟེན་གྱི་ཐོག་ལ་ལྟ་སྟངས་དེ་དངོས་ཡོད་དངོས་པོའི་གནས་ཚུལ་དེ་ལྟ་སྟངས་དེ་ཚན་རིག་ལྟ་བ་མཁྱེན་དགོས་རེད། ཚན་རིག་གཞི་ལ་བཞག་པའི་ལྟ་བ་མཁྱེན་ཡོང་། ད་འདི་སྒང་ལ་ཡང་ནང་པ་སྣོན་པ་རྒྱག་ཡོང་དགོས་རེད་པ། ཅིག་བདག་མེད་པ་དང་མི་རྟག་པ་དང་བྱམས་སྙིང་རྗེའི་ཉམས་ལེན་འདུག་སྣོན་པ་རྒྱག་ཡོང་དགོས་རེད། ང་ཚོ་སྲོལ་རྒྱུན་ནང་ལོགས་ལ་འཚར་ལོངས་བྱེད་མཁན་ནང་པ་ཅིག་དཔེར་ན་ང་རང་ཆ་བཞག་པས་ན་རྩ་བའི་ལྟ་སྟངས། རྩ་བའི་ལངས་ཕྱོགས་དེ་ནང་པ་ལ་བཞག་རེད་བ། འདིའི་སྒང་ལ་ཨ་ནི་ཅིག་སྐྱེ་དངོས་རིག་པ་རེད། གང་ལྟར་ཅིག་འདི་ཚོ་རེད་དེ་ཚན་རིག་ནས་ཚུར་འགྲོ་བྱས་སྣོན་པ་རྒྱབ་ཡོང་གི་རེད་བ། ད་དེ་སྣོན་པ་རྒྱབ་སྟངས་དེ་འདྲ་གི་ཡོད་མ་རེད་ད། ཅིག་ནུབ་ཕྱོགས་པ་ནང་པ་ཚོ་རྩ་བའི་རང་ལུགས་དེ་ཚན་རིག་གཞི་ལ་བཞག་པའི་ལྟ་བ་དེ་གཞི་ལ་བཞག་འདིའི་སྒང་ལ་ནང་པ་ནས་ཚུར་སྣོན་པ་རྒྱབ་བྱས་འགྲོ་ཡོང་གི་རེད་བ། ད་ང་རང་ཚོ་སྲོལ་རྒྱུན་ལ་འཚར་ལོངས་བྱེད་དེ་ངེད་ཚོ་རྩ་བའི་ལངས་ཕྱོགས་དེ་ག་ནས་ནང་པའི་ལྟ་བ་དེ་རྩ་བ་ལ་བཞག་བྱས་འདི་ག་ལ་སྣོན་པ་རྒྱག་དགོས། ཚན་རིག་ནས་ཚུར་རྒྱག་དགོས། དེ་རྒྱག་དགོས་དུས་ག་ལ་ད་དེ་ཏག་ཏག་གཅིག་པ་གཅིག་རྐྱང་རང་ཆགས་ཀྱི་མ་རེད་བ། གཅིག་པ་གཅིག་རྐྱང་རང་ཆགས་ཀྱི་མེད་དུས་ག་ལ་སྐྱབས་མགོན་རིན་པོ་ཆེ་ཨུ་ཚུགས་སྐྱོན་བྱས་ཚན་རིག་སྦྱང་དགོས་ཀྱི་འདུག་གསུང་དགོས་ཡ་དེ། དེང་རབས་ཀྱི་དགེ་བཤེས་ཚོ་གང་ལྟར་ཅིག་མི་ལ་ཡ་ཆོས་བཤད་བྱས་པས་ན་ཚན་རིག་སྦྱང་དགོས་འདུག་གསུང་དགོས་དུས་ཀ་ཅིག་ཚན་རིག་ནང་ལོགས་ལ་ཡ་ཡོངས་གྲགས་ཅན་གྱི་ལྟ་བའི་རྣམ་གཞག་གང་ལ་གང་འཚམ་ཅིག་ཡོད་རེད། དཔེར་ན་ཅིག་སྐྱེ་ལྡན་གྱི་དངོས་པོ་བྱུང་བའི་འགྲེལ་བཤད་བརྒྱབ་པའི་སྐབས་ལ་དར་ཝིན་གྱི་ཐོག་ནས་སྐྱེ་དངོས་རིག་པའི་འགྲེལ་བཤད་བརྒྱབ་པ་དང་གཅིག་རེད་བ། ཨ་ནི་འཛམ་བུ་གླིང་ཆགས་སྟངས་དེ་ཚོ་རེད་དེ་ཁོ་ཆོས་ལུགས་ཀྱི་ཐོག་ནས་བཤད་པས་ན་ཡེ་ཤུ་ཆོས་ལུགས་བཤད་པས་ན་འཛམ་བུ་གླིང་ད་ལྟ་ཆགས་ནས་ལོ་སྟོང་ཕྲག་དྲུག་བདུན་ཅུ་མ་གཏོགས་འགྲོ་གི་ཡོད་མ་རེད། དྲུག་ཙམ་མ་གཏོགས་འགྲོ་གི་ཡོད་མ་རེད་བ། ཚན་རིག་ཐོག་ནས་འགྲེལ་བཤད་བརྒྱབ་དུས་སྐབས་ལ་ས་ཡ་མང་པོའི་སྐད་ཆ་རེད་བ། ཁོ་དུས་ཀྱི་འགྱུར་བ་དང་རྡོ་དང་འདི་ཚོ་ཆགས་སྟངས་དང་དཔེར་ན་ཧི་མ་ལ་ཡ་ཆ་བཞག་པས་ན་རྒྱ་གར་གྱི་ས་ཡོམ་ཆེན་པོ་དེ་སྔས་མ་ཨ་ཧྥེ་རི་ཁའི་ཁོངས་གཏོགས་བྱས་ཕ་ནས་ཚུར་རྒྱ་མཚོས་རིམ་པས་རིམ་པས་རིམ་པས་དེད་བྱས་རྒྱ་གར་གླིང་དེ་ཨ་ནི་རྒྱ་གར་གླིང་དེ་ཨེ་ཤེ་ཡ་གླིང་ལ་ཡང་འདུག་སྦྱར་ནས་བཙིར་བྱས་ཧི་མ་ལ་ཡ་རི་དེ་འདུག་བྱས་གླིང་གཉིས་ཚུར་སྦྱར་བས་བཙིར་བས་ཨ་ནི་དེ་ས་དེ་གི་དེ་ཡར་ལངས་བྱས་ཧི་མ་ལ་ཡ་ཆགས་པ་ཤེས་དགོས་རེད་བ། ད་ཧི་མ་ལ་ཡ་ད་ནི་འཛམ་བུ་གླིང་ནང་ལོགས་ལ་ཡ་གངས་རི་ནང་ལོགས་ནས་གངས་རི་གསར་ཤོས་གྲས་རེད། ཧི་མ་ལ་ཡ་ད་དུང་ལོ་རེ་རེ་ནང་ལ་ཏོག་ཙམ་ཏོག་ཙམ་ཆེ་རུ་འགྲོ་གི་ཡོད་རེད། ཁོ་དེ་ཤུགས་དེ་བཙིར་གི་ཡོད་རེད་བ། ད་དེ་ཚོ་རེད་དེ། ཁོ་འཛམ་བུ་གླིང་ནང་ལོགས་ནས་གང་ལྟར་ཅིག་ཚན་རིག་གི་ཐོག་ནས་བཤད་པ་མང་པོ་ཡོད་རེད། དེ་ཚོ་རེད་དེ་རོབ་ཙམ་ཞིག་ཡང་ང་རང་ཚོ་ཆོས་བཤད་བྱེད་མཁན་ཚོ་མཁྱེན་དགོས་ཀྱི་ཡོད་རེད་ད། དེ་གང་ལྟར་ཅིག་ཕ་ནས་ཕར་ཆོས་བཤད་བྱས་ཟབ་མོ་སྟོང་པ་ཉིད་དང་བདག་མེད་པ་དང་མི་རྟག་པའི་ལྟ་བའི་ཐོག་ལ་གཏིང་ཟབ་པོ་བཤད་པ་བྱས། ཨ་ནི་འཇིག་རྟེན་ཆགས་སྟངས་སྐོར་ལ་བཤད་པའི་སྐོར་ལ་ཡང་འཛམ་བུ་གླིང་ལས་ལས་རང་སྒང་ལ་འགྲོ་བཞག་པས་ན་ག་རུ་རྙོག་དྲ་ཚ་པོ་ཡོད་རེད་དེ། དེ་ང་ཚོ་ད་ལྟ་གདན་ས་ལ་དཔེ་ཆ་ལྟ་མྱོང་མཁན་ཕྱི་རྒྱལ་ཅིག་ཡོད་རེད། ཁོ་རང་གིས་འདི་ནང་དེབ་ཅིག་ནང་བྲིས་ཤག་ང་དེ་དུས་དེ་ཨ་ཁ་སང་དྲན་སོང་། ང་རང་ཚོ་བླ་མ་གི་མཁས་པ་བགྲེས་པ་ཅིག་རེད། བགྲེས་པ་ཅིག་སྐོར་ལ་མཛོད་ཁྲིད་བྱས། ཁོས་བྲིས་ཤག་དེ་ང་མཛོད་ཁྲིད་པ་ཡིན། ཨ་ནི་མཁས་པ་དེ་ མཛོད་ནས་བཤད་པ་ནང་བཞིན་གྱི་འཛམ་བུ་གླིང་ལེགས་ལེགས་ཡིན་ཤག་རང་བྱེད་ཀྱི་འདུག་ཁོ་རང་སྙིང་རྗེ་སྐྱེས་སོང་ཟེར་བྲིས་ཤག་དེ་འདྲ་རང་ད་བྲིས་དགོས་ཡོད་མ་རེད་དེ། ད་དེ་ཚོ་ཡང་ཕྱོགས་གཅིག་ནས་བཤད་ན་ཡང་ཁོ་ཁ་ད་ཁ་ཡོད་མ་རེད་བ། ད་དེ་ཚེ་ང་ཚོའི་ངོས་ནས་འདི་ཡང་དགོངས་ཡོད་རེད། ད་དེ་ང་ད་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ལ་ཡང་ནང་ཆོས་ངོ་སྤྲོད་བྱེད་མཁན་དུ། ང་རང་ཚོའི་བོད་བརྒྱུད་ནང་བསྟན་ནང་ལོགས་ནས་ནང་ཆོས་ངོ་སྤྲོད་བྱེད་མཁན་ཚོ་དེང་སང་གི་གནས་ཚུལ་དང་ཚན་རིག་གི་ལྟ་སྟངས་དང་ཚང་མ་མགོ་ཚོས་པ་ཞིག་གི་ཐོག་ནས་ཨ་ནི་བཤད་པ་བྱེད་ཐུབ་དགོས་ན་ཁོ་བཤད་པ་ཟབ་པོ་ཞིག་བྱ་དགོས་རེད་བ། ད་དེ་ཡང་གནད་འགག་རེད་ཤག་དེ་ཚ་དེ་ཚན་རིག་དེ་ད་མ་གཞི་ང་ཚོ་སང་ཉིན་སྐད་ཆ་ཡོང་གི་རེད། ཚན་རིག་དང་ནང་ཆོས་བགྲོ་གླེང་དང་སྐད་ཆ་ཡོང་གི་རེད་བ། ད་རྩ་བའི་གང་ལྟར་ནུབ་ཕྱོགས་པ་མང་པོ་ཅིག་སླེབས་ཡོང་དུས་ག་ལ་རྩ་བའི་གཞི་མའི་ལྟ་སྟངས་དེ་ཡང་ཚན་རིག་རང་རྩ་བ་ལ་བཞག་བྱས་ལྟ་གི་ཡོད་རེད། ད་ནང་ཆོས་ནས་ཚུར་ལེན། དེ་ཅིག་མཁྱེན་པ་གནང་དགོས་ཀྱི་འདུག་ཨ་ནི་དེའི་སྒང་ལ་ཡ་ནུབ་ཕྱོགས་པ་ཚོ་གི་ནང་པ་ལ་ཡ་ལྟ་སྟངས་དེ་སྤྱི་ཚོགས་ཁོ་རའི་ཐོག་ནས་ལོ་རྒྱུས་ཀྱི་ཐོག་ནས་ཏོག་ཙམ་རྙོག་དྲ་ཡོད་རེད། སྤྱིར་བཏང་བྱེད་ཀྱི་ན་ཆོས་ལུགས་གཞན་དག་བརྩིས་ནས་ནུབ་ཕྱོགས་ལ་ཡ་ནང་པའི་ཆོས་ལུགས་ལ་ལྟ་སྟངས་དཔེ་ཡག་པོ་ཡོད་རེད། ཡོད་དགོས་རྒྱུ་མཚན་གང་ཡིན་ཟེར་ན། ཐོག་མར་ནང་ཆོས་ལ་དོ་སྣང་བྱེད་མཁན་གྱི་ཕྱི་རྒྱལ་ཚོ་མང་ཆེ་ལྟ་གྲུབ་སྨྲ་བ་དང་མཁས་པ་དེ་འདྲ་རེད། ལྟ་གྲུབ་སྨྲ་བ་དང་མཁས་པ་དེ་གྱད་དེ་ཆོས་དད་ཀྱི་ཐོག་ནས་རྨོངས་དད་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་ཧ་གོ། ཨ་ནི་ཁོ་རང་ཚོ་སྲོལ་རྒྱུན་གྱི་ཆོས་ལུགས་དེ་ཡེ་ཤུའི་ཆོས་ལུགས་བྱས། ཡེ་ཤུ་དེ་གཙོ་བོ་དད་པ་རྩ་བ་བྱས་པའི་ཆོས་ལུགས་ཡིན་དུས་ག་ལ། དད་པའི་ཐོག་ནས་འཇིག་རྟེན་ཆགས་སྟངས་ར་མང་པོ་ཅིག་ལ་ཡ་བཤད་པ་མང་པོ་བྱས་ཡོང་དུས་ག་ལ་ཁོ་ཚན་རིག་དང་མ་མཐུན། དེ་འདྲའི་གི་ཐོག་ནས་ཁོ་ཚོ་ངོ་རྒོལ་བྱས། ཨ་ནི་དེ་འདྲའི་ཅིག་གི་སྐབས་ལ་ཡ་ཨ་ནི་ད་ལྟ་དེ་ནང་ཆོས་དང་འཕྲད་པ་རེད་བ། ནང་ཆོས་དང་འཕྲད་ཡོང་དུས་ག་ལ་ནང་ཆོས་ནང་ལོགས་ལ་ཡ་འཇིག་རྟེན་བྱེད་པ་པོའི་དཀོན་མཆོག་ཡོད་མ་རེད། བདག་རྟག་པ་ཡོད་མ་རེད། ཤེས་པ་མང་ཆེ་གི་གང་ལྟར་ཅིག་རྩ་བའི་མིའི་རང་བཞིན་དང་སེམས་ཀྱི་འགྲོ་སྟངས་དང་དེ་འདྲའི་གི་ཐོག་ནས་བཤད་པ་རྒྱག་ཡོང་དུས་ག་ལ། ནང་པ་དེ་Science of Mind་རེད་ཤག་སེམས་ཀྱི་ཚན་རིག་རེད་ཤག་མ་གཏོགས་ནང་པ་དེ་ཆོས་རེད་མི་འདུག་ཟེར་བྱས། ལྟ་སྟངས་ཐོག་མ་མེད་ནས་བྱུང་བ་རེད། དེ་ཙང་བཅོམ་ལྡན་འདས་ཆ་བཞག་པ་ཡིན་ན་བཅོམ་ལྡན་འདས་གང་ལྟར་ཅིག་Psychologist་སེམས་ཁམས་རིག་པའི་མཁས་པ་བརྩིས། ལྟ་གྲུབ་སྨྲ་བ་ལ་བརྩིས་འདུག་ཟེར་བྱས། ནུབ་ཕྱོགས་ལ་ཡང་ཤུགས་ཆེན་པོ་དར་ཡོད་རེད། དེ་ཙང་ད་ལྟའི་ཆ་ལ་ཡིན་ནའི་ནུབ་ཕྱོགས་པ་མང་པོ་ཅིག་གིས་ནང་པ་ཡིན། Religious man་ལབ་ཀྱི་རེད་ད། དེ་ཆོས་ལུགས་པ་མིན། ནང་པ་ཡིན་ལབ་ཀྱི་རེད། ད་དེ་རྙོག་དྲ་ཚ་པོ་འདུག་ཨ། དེ་ཚོ་ཆོས་ལུགས་པ་ཡིན་མ་ཡིན་དེ་དད་པ་རྩལ་འདོན་བྱས་མ་བྱས་ཅིག་སྒང་འགྲོ་གི་རེད། འཇིག་རྟེན་བྱེད་པ་པོ་དཀོན་མཆོག་ཁས་ད་འཇིག་རྟེན་བྱེད་པ་པོ་དཀོན་མཆོག་ཁས་ལེན་མ་ལེན་གྱི་ཐོག་ནས་ནི་ཆོས་ལུགས་ཡིན་མ་ཡིན་གྱི་ས་མཚམས་བྱས་པས་ན་ནང་པ་ཚུད་ཡག་ཁོ་རང་ཡོད་མ་རེད་བ། ད་དེ་ཚོའི་ཐོག་ལ་ཡ་བལྟས་དེ་ད་དེང་སང་ཐ་སྙད་གཅིག་ཡོད་རེད། Secular་ག་ས་spiritual but not religious་ཟེར་གྱི། ད་དེ་བོད་སྐད་ནང་ག་འདྲ་ཟེར་བསྒྱུར་དགོས་ན་spiritual་ལབ་དུས་དངོས་གནས་ཆོས་སུ་བསྒྱུར་གྱི་ཡོད་རེད། ཡང་religious་ལབ་དུས་ཆོས་ལ་བསྒྱུར་དུས་ད་spiritual་ལབ་དུས་ག་ལ་ཡ་ཅིག་རང་བཞིན་གྱི་ཆོས་དད་སོར་བཞག་ད་religious་ལབ་དུས་ག་ལ་ཡ་ཨ་ནི་ཡང་ཁོ་སྒྲིག་འཛུགས་དང་ལྡན་པའི་ཐོག་ནས་ལོ་རྒྱུས་ཀྱི་འབྲེལ་བ་ཡོད་པའི་གི་ཆོས་ལུགས་ཅིག་བཞག་ཡོང་དུས་ག་ལ་ཨ་ནི་spiritual་ཡིན། ཆོས་ལུགས་པ་མིན་ཟེར་མི་དེ་འདྲའི་ཐ་སྙད་ཡོང་གི་འདུག་ཨ། དེ་ཙང་ནང་པ་དེ་ལྟ་སྟངས་དེ་ཐོག་ལ་ཡ་ནུབ་ཕྱོགས་ཨ་ནི་དེའི་ཆ་རྐྱེན་གཅིག་དེ་ད་ལྟ་ཤྲི་ལང་ཀ་ལ་ཡ་དབྱིན་ཇིའི་འོག་ལ་བསྡད་པའི་སྐབས་དེ་ཐོག་མར་ཡེ་ཤུ་ག་ལ་གང་འཚམ་ཞིག་སྤེལ། དེའི་གདོང་ལེན་དེ་གི་དེ་ཤྲི་ལང་ཀའི་ནང་པ་ཚོས་བྱས། གདོང་ལེན་བྱེད་མཁན་ནང་ལོགས་ལ་ཡ་ནུབ་ཕྱོགས་ཀྱི་མི་རིགས་ཡིན་པ། ཨ་ནི་གནས་བརྟན་སྡེ་པའི་གྲྭ་པ་བྱས་དེ་ཉིད་ཁ་ཤས་ཡོད་རེད། ཁོ་ཚོས་ཞེ་དྲག་ཤུགས་བརྒྱབ་ཡོད་རེད། དེ་ཛྙཱ་ན་པོ་ནི་ཀ་ཐེ་ར་དང་ཨ་ནི་ཛྙཱ་ན་མོ་ལི་དང་ཁོ་རང་ཚོ་ད་གཅིག་ཇི་ལྟར་འཇར་མན་མི་རིགས་རེད། ཁོ་ཚོས་ཨ་ནི་ད་ནི་གནས་བརྟན་སྡེ་པའི་མདོ་གལ་ཆེ་དེ་གི་མང་པོ་དབྱིན་ཇི་ནང་ཚུར་བསྒྱུར། འདུག་སེ་བྱས་ཁྱབ་སྤེལ་ཆེན་པོ་ཕྱིན་བྱས་ཨ་ནི་ཅིག་ནང་པ་དེ་རིག་པ་དང་ལྡན་པ་དང་སེམས་ཁམས་རིག་པ་རྩ་བ་ལ་བཞག་པའི་ལམ་ལུགས་ཡིན་པ་དང་དད་པ་རྩལ་འདོན་མི་བྱེད་པ་དང་སྒོམ་པའི་ཀ་ད་ནང་པའི་ཉམས་ལེན་བྱེད་ཀྱི་ཆ་ཤས་གལ་ཆེ་ཆེ་ཆོས་བརྒྱུད་ཁག་མང་ཆེ་གི་ཉམས་ལེན་བྱེད་ཡོང་དུས་ག་ལ་འདོན་པ་འདོན་ཡོད་དེ་རེད་བ། འདོན་པ་འདོན་ཡོད་དང་སྨོན་ལམ་རྒྱག་ཡ་དེ། ད་ནང་པའི་གི་ཉམས་ལེན་བྱེད་ཀྱི་རྣམ་འགྱུར་ཡོད་ན་མེད་ན་ཅིག་སྒོམ་རྒྱག་ཡ་དེ། དེ་ཚེ་སྒོམ་གལ་ཆེན་པོ་བརྩི་ཡ་གཅིག་དེ་འདི་དུ་འདིའི་ཐོག་ནས་གླེང་ཡོང་འདུག་བ། ད་ཅིག་ནང་པའི་ལྷ་ཁང་ད་ཆོས་བརྒྱུད་ཁག་ལྷ་ཁང་ཆོས་ལུགས་གཞན་དག་གི་ལྷ་ཁང་ཡིན་ན་ཅིག་ཡིན་ན་མ་མཆོད་པ་མཆོད་ཡ་དང་བསང་བདུག་ཡ་དང་ཨ་ནི་མི་ཚོ་ཡིན་ན་ཡ་འདོན་པ་འདོན་ཨ་ནི་ཅིག་བཤགས་པ་བྱས་དེ་རེད་བ། ད་ནང་པའི་དགོན་པ་ནང་སླེབས་ཡོང་དུས་ག་ལ་མང་ཆེ་གི་ད་སྒོམ་ཅིག་རྒྱག་གི་ཡོད་པ་ཅིག་འདུ་ཤེས་བྱེད་ཀྱི་ཡོད་རེད། དེ་ཙང་དེ་ཚོ་དེ་ད་ལྟའི་དུས་ཚོད་ལ་ཡང་ནང་པ་ཟེར་ལབ་དུས་ཀྱི་ལམ་སང་དང་པོ་དང་པོ་དེ་སྒོམ་ལོག་ལ་ཆགས་དགོས་རྒྱུ་མཚན་གཅིག་དེ་ཁོ་སྤྱི་ཚོགས་ནང་ལོགས་ལ་ཡང་ནང་པ་དེ་ཆོས་ལུགས་གཞན་དག་དང་མི་འདྲ་བ་ཅིག་གི་རྣམ་པ་ཅིག་མཐོང་། ད་ཆོས་ལུགས་གཞན་དག་པ་དང་མི་འདྲ་བའི་ཁྱད་ཆོས་བཙལ་ཡོང་དུས་ག་ལ་ཁྱད་ཆོས་ཡོད་ན་མེད་ན་དེ་སྒོམ་དེ་ཆགས་ཀྱི་ཡོད་རེད་བ། དེང་སང་ད་སྒོམ་དེ་གལ་ཆེན་པོ་བརྩི་དགོས་པ་དེ། དེ་ནུབ་ཕྱོགས་སྤྱི་ཚོགས་ནང་ལོགས་དེང་སང་Buddhism་ལབ་དུས་ག་ལ་ཡིན་གཅིག་མིན་གཅིག་ལ་ད་ལམ་སང་ཅིག་ལམ་སང་ཚིག་དང་པོ་དེ་meditation་ལབ་དགོས་རེད། meditation་ཟེར་ན་སྒོམ་རེད་བ། དེ་ཙང་Buddhism་ལབ་དུས་meditation་དང་psychology་གཉིས་གང་སླེབས་ཡོང་གི་འདུག་བ། དེ་ཙང་ནང་པའི་ནུབ་ཕྱོགས་ནང་ལོགས་ལ་ཡང་ནང་པ་ལ་ལྟ་སྟངས་དེ་འགྱུར་བ་ག་ལ་གང་འཚམ་ཅིག་ཕྱིན། ད་ལྟའི་ཆ་ལ་ཡང་ནང་པ་ལ་ལྟ་སྟངས་དཔེ་ཡག་པོ་ཡོད། ད་དེའི་སྒང་ལ་ཡང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གང་ལྟར་ཅིག་ནང་པའི་སྐུ་ཚབ་ཡོད་ན་མེད་ན་ཆགས་བསྡད་ཡོད་དུས་ག་ལ་ནི་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་སྟངས་དང་བཀའ་མོལ་གནང་སྟངས་དང་ཚན་རིག་པ་བགྲོ་གླེང་གནང་སྟངས་དང་དེ་ཚོའི་ཐོག་ནས་ཨ་ནི་ནང་པ་ལ་ཆེ་མཐོང་དེ་ཉག་ཉིད་ནས་ཆེ་རུ་ཞེ་པོ་ཕྱིན་ཡོད་རེད་བ། དེ་ཡིན་ཙང་གནས་བརྟན་སྡེ་པའི་ད་ལྟ་འདི་གྲྭ་པ་རྒན་པ་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཞེ་པོ་ཅིག་ཆེ་བསྟོད་ཞུ་གི་འདུག་བ། ཆེ་མཐོང་ཞུ་གི་ཡོད་རྒྱུ་མཚན་དེ་ག་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ནང་པ་དེ་ཡག་པོ་ཞེ་པོ་བཟོ་གི་འདུག་རེད། ནང་པའི་མཐོང་དེ་ཆེ་རུ་ཞེ་པོ་བཏང་གི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་དེ་ཚོ་དེ་ཡང་ཁྱེད་རང་ཚོ་མཁྱེན་ན་ཡག་པོ་ཡོད་རེད། དེ་ཚོ་གཞན་ཡང་མང་པོ་ཅིག་གིས་ད་ཆོས་བཤད་དུས་ཀ་ནང་པའི་སྐོར་ལ་ཁོ་ཚོ་གལ་ཤེས་ཀྱི་མ་རེད་བསམ་གི་འདུག་བ། དེ་འདྲ་རང་མ་རེད། ད་དེང་སང་ལྷག་པར་དུ་དྲ་རྒྱའི་དུས་རབས་ནང་ལོགས་ལ་ཡ་ད་ཅིག་Wikipedia་དང་Google་ནང་ལ་བཙལ་བས་ན་Buddhism་ལབ་དུས་ད་དཔེ་ཤོག་མང་པོ་ཀློག་ཡ་ཡོད་རེད། ད་ཤོག་མང་པོ་ཀློག་ཡ་དུས་ག་ལ་ཅིག་ག་ལ་གང་འཚམ་ཅིག་གོམས་སྲོལ་ཁོ་རང་ཚོ་ལ་བཤད་ཡ་ཡོད་རེད། ད་ཏན་ཏན་བཤད་ཡ་ད་མི་གཏིང་ཟབ་པོ་དང་གཞུང་ཆེན་མོ་དང་སྦྲགས་ཡ་དང་ཉམས་ལེན་དེ་ཚོ་རེད་དེ་མི་ཁོ་ཚོ་བཤད་ཐུབ་མ་རེད་བ། མ་གཏོགས་གཞན་ག་ལ་གང་འཚམ་ཅིག་བ་ལང་ཡན་ལག་བརྒྱད་ཟེར་རེད་དེ་ད་སྒོམ་ཟེར་རེད་དེ་ཚོ་རེད་ག་ལ་གང་འཚམ་ཅིག་ཁོ་རང་ཚོ་ལ་བཤད་ཡ་ཡོད་རེད། ད་དེ་ཙང་དེ་ད་དེང་རབས་ཀྱི་མི་ཚོ་ལ་ཡ་གསུང་ཆོས་གནང་མཁན་ཚོ་ཏོག་ཙམ་ཅིག་ཕ་ནང་ངོ་ཉན་མཁན་ཚོ་ཅིག་ལོ་རྒྱུས་དང་དེ་ཚོ་ག་ལ་གང་འཚམ་ཅིག་རྒྱུས་ཡོད་པ་རུ་ཞིག་གཞི་བཞག་བྱས་ནས་གནང་ཐུབ་ན་ཡག་པོ་ཡོད་རེད། དེ་ཙང་ཁོ་འདི་ཅིག་གནད་འགག་རེད་ཤག་ད་ད་ལྟ་འདི་དེ་དང་མཉམ་པོ་ལ་ཡ། ད་རྣམ་དཔྱོད་ཡོད་མཁན་ཚོ་ད་ཐ་ན་འདུག་གི་དེ་ང་ཚོ་བོད་ཡིག་ནང་ལ་ཞེ་དྲག་ཞེ་དྲག་ཀློག་ཡ་ཡོད་མ་རེད་མ་གཏོགས་གཞན། འདི་གནས་བརྟན་སྡེ་པའི་གཞུང་ནང་ལ་ཡོད་པ། ང་རང་ཚོའི་ནང་ལ་མེད་བསྡད་པ་དེ་འདྲ་ཅིག་གི་གནད་ཡོད་ཁ་ཤས་ཅིག་ཡོད་རེད། དཔེར་ན། ད་ནི་མི་ལིན་ད་པ་ན་ཟེར་བསྟན་བཅོས་ཅིག་ཡོད་རེད། མི་ལིན་ད་རྒྱལ་པོས་ཞུས་པ་ཟེར། འདི་དུས་རབས་དང་པོ་གཡས་གཡོན་དུ་བ་རེད། འདི་ད་ནི་འདི་གན་དྷ་ར་དང་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གྱི་ས་ཆའི་ཁུལ་དེ་ད་ནི་དྲི་ཟའི་ཡུལ་ཟེར་དེ་རེད་བ། དྲི་ཟའི་ཡུལ་དེ་བར་དུ་ཅིག་ལ་ཡ་ད་ནི་འདི་གྷི་རིག་རྒྱལ་པོའི་འོག་ལ་བསྡད་པ་རེད། དེ་ལ་ཨེ་ལེག་ཛན་ཌར་ཕ་ནས་ཚུར་དམག་བརྒྱབ་བྱས་རྒྱ་གར་ས་ཆའི་སྟོད་བར་དུ་སླེབས་རེད་བ། ད་ཁོ་ཚོའི་དམག་མི་དེ་གི་དེ་མང་པོ་ཅིག་ཕར་མ་ལོག་པ་བྱས་བྱས། གཞིས་ཆགས་ནས་བསྡད་བྱས་ཁོ་ཚོའི་རྒྱུད་པ་ནས་མར་བག་ཊེ་རི་ཡ་གྷི་རིག་གི་རྒྱུད་པ་ཐོག་ནས་རྒྱལ་ཁམས་ཅིག་ཆགས་བྱས། དེའི་རྒྱལ་ཁམས་དེ་གི་ནང་པ་བྱས། དེའི་རྒྱལ་པོ་ཅིག་མི་ལིན་ད་དེའི་གི་ནཱ་ག་སེ་ན་ཟེར་ཅིག་སློབ་དཔོན་ཅིག་ལ་ཡ་བླུས་ཏེ། ཕར་ཚུར་དྲི་བ་དྲིས་ལན་བྱས་ནས་གང་ཟག་བདག་མེད་སྟོན་པའི་བསྟན་བཅོས་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་ཤིང་རྟའི་འཕང་ལོ་ང་ཚོ་དང་ཅིག་དང་འཇུག་འགྲེལ་ནང་དགོངས་པ་རབ་གསལ་ནང་ལ་དྲངས་ཡོད་པ་ག་རེ་ཟེར། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་འདོགས་པ་དེ་ལྟ་ཚུལ་གནས་བརྟན་སྡེ་པའི་གཞུང་རེད། ད་ང་ཚོ་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་དྲངས་ཡོད་པ། ད་འདི་གནས་བརྟན་སྡེ་པའི་གཞུང་རེད། དེ་ཤིང་རྟ་ལ་ཡང་དཔེ་སྦྱར་བྱས་གང་ཟག་བདག་མེད་པ་སྒྲུབ་ཡས་ཀྱི་བསྟན་བཅོས་ཡག་པོ་ཞེ་པོ་ཅིག་རེད། ད་འདི་ད་ལྟ་ནུབ་ཕྱོགས་ནང་ལོགས་ཤུགས་རྐྱེན་ག་ལ་གང་འཚམ་ཐེབས་ཡོད་རེད། དེ་བདག་མེད་པའི་སྐོར་དེ། དེ་ཐེབས་ཡག་གི་དཔེ་ཆ་ཁུངས་གཏུགས་ས་ཡོད་ན་མེད་ན་ཅིག་འོ་དེ་རེད། ད་ལྟ་ང་ཚོའི་བོད་པའི་ནང་ཡོད་མ་རེད། དེ་དང་ནང་བཞིན་ད་ལྟ་ང་ཚོའི་ད་ཀ་ཐ་བ་ཏུ་ཟེར་ཆོག་རེད། དེ་ཐེག་དམན་གྱི་དེ་གཏམ་གྱི་གཞི་ཟེར་ཅིག་རྩོད་པའི་གཞི་ཟེར་གཏམ་གྱི་གཞི་ཟེར་རེད། འདི་ད་ལྟ་འདི་སྡེ་པ་སོ་སོ་ཁ་གྱེས་ནས་རྩོད་པ་མང་པོ་བྱུང་པའི་སྐབས་ལ་ཡ། རྩོད་པ་ག་རེ་ག་རེ་ཡོད་མ་ཡོད་དེ་གི་དེ་ཚང་མ་ཚུར་ཕྱོགས་བསྡོམས་བརྒྱབ་བྱས་དཔེ་ཆ་ཅིག་རེད། ད་དེ་ཚོ་རེད་དེ་རིམ་པས་རིམ་པས་ད་ངས་ཝཱ་ར་ཎ་སི་དེ་འདི་སཾ་སྐྲྀཏ་མཁྱེན་མཁན་མང་པོ་ཡོད་ཙང་ཅིག་བོད་ཡིག་ནང་ལ་བསྒྱུར་རོགས་བྱས་ན་ཟེར་མཁན་སྔན་མ་ནས་ཞུས་འདི། ད་དེ་ཚོ་རེད་དེ་ཡང་ང་རང་ཚོ་བོད་པའི་དཔེ་ཆ་ནང་ལ་མེད་པ་ཡིན་ཙང་ང་ཚོ་བོད་བརྒྱུད་ནང་བསྟན་ནས་ཡོང་མཁན་ཚོ་གིས་ང་ཚོའི་ཤེས་ཡས་ནང་ལོགས་ལ་ཡ་ཅིག་བར་སྟོང་རོབ་ཅིག་ཚུད་བསྡད་ཀྱི་འདུག་བ། དེ་ནང་པའི་ལོ་རྒྱུས་ཀྱི་མར་འགྲེལ་བཤད་བརྒྱབ་ཡོང་དུས་ག་ལ་ད་དེ་ཚོ་རེད་དེ་ཏོག་ཙམ། ད་རིམ་པས་རིམ་པས་ཡང་དོ་སྣང་གནང་པ་ཡིན་ན། ལྷག་པར་དུ་ས་གནས་སོ་སོ་ག་པར་བཞུགས་པ་ཡིན་ནའི་ཡང་གནས་བརྟན་སྡེ་པའི་གི་བསྟི་གནས་དེ་འདྲ་ཡོད་ན། ད་ཐེ་ར་ཝ་ད་གི་སེན་ཊར་དེ་འདྲ་ཡོད་ན་ཅི་ཐུབ་ཐུབ་ཀྱི་འབྲེལ་བ་གནང་ཐུབ་པ་ཡིན་ན། ཡང་ཕྱི་རྒྱལ་བཞུགས་མཁན་ཚོ་ཅིག་ཨ་ནི་ཁོ་ཚོ་མཉམ་པོ་འབྲེལ་བ་བྱས་པའི་སྐབས་ལ་ཡ་ད་ཐུན་མོང་བའི་ཐ་སྙད་བེད་སྤྱོད་བྱེད་དགོས་རེད་བ། དེ། བདེན་པ་བཞི། བྱང་ཕྱོགས་སོ་བདུན། དྲན་པ་ཉེར་བཞག་བཞི། འཕགས་ལམ་ཡན་ལག་བརྒྱད། དེ་གྱད་དེ་ཐུན་མོང་བའི་ཨ་ནི་འདུལ་བ་དང་དེ་ཡུལ་དོན་འདྲ་དེ་ཐུན་མོང་ཡིན་དུས་ག་ལ་འདིའི་ཐོག་ནས་ ཁོ་ཡོང་གི་རེད། དེ་ཙང་དེ་ནང་པ་ཟེར་ལབ་དུས་ག་ལ་དང་པོ་དང་པོ་དེ་ཅིག་བོད་བརྒྱུད་ནང་བསྟན་ཡིན་པ་དང་གནས་བརྟན་སྡེ་པ་ཡིན་པའི་དབྱེ་འབྱེད་བཏང་མ་དགོས་ན་ཡག་པོ་ཡོད་རེད། ཅིག་ནང་ཆོས་ཉན་ག་ཡོང་མཁན་ཚོ་རིམ་པ་དང་པོ་དང་པོ་དེ་ཁོ་ནང་པ་གཅིག་གི་སྤྱི་བཤད་ཀྱི་ཐོག་ནས་འགྲོ་ཐུབ་པ་བྱས། ད་རིམ་པ་གཉིས་པ་སྒང་སླེབས་དུས་སྒང་ལ་ད་ཐེག་པ་ཆེན་པོའི་ཉམས་ལེན་རེད་བ། ད་ཐེག་པ་ཆེན་པོའི་ཉམས་ལེན་སྒང་སླེབས་ཡོང་དུས་སྒང་ལ་ཡང་གསང་སྔགས་དང་གསང་སྔགས་མ་ཡིན་པའི་དབྱེ་འབྱེད་བཏང་མ་དགོས་པ་བྱས་བྱས་སྤྱི་པའི་སྒང་ལ་འགྲོ། ད་བོད་བརྒྱུད་ནང་བསྟན་སྒང་ལ་སླེབས་སོང་ན་ལམ་སང་དགེ་ལུགས་པ་དང་རྙིང་མ་དང་ས་སྐྱའི་སྒང་ལ་མ་འགྲོ་བ་བྱས་བྱས། བོད་བརྒྱུད་ནང་བསྟན་དཀྱུས་མ་ཅིག་སྒང་ལ་འགྲོ་ཐུབ་པས་ན་འདུག་འགྲོ་ཐུབ་པས་ན་ཨ་ནི། གང་ལྟར་ཐུགས་མཐུན་གྱི་ཡག་ག་ཡོང་གི་རེད། ས་གནས་གཅིག་གི་སྒང་ལ་ཡ་བོད་པའི་ཆོས་ཚོགས་འདྲ་མི་འདྲ་མང་པོ་ཡོད་ན། གཅིག་གིས་གཅིག་ལ་སྙིང་ཉེ་བ་ཡོང་གི་རེད་བ། ཨ་ནི་དངོས་གཞི་གང་ལྟར་ལམ་གྱི་གནད་ཚོ་མཐོ་པོ་སྒང་ལ་སླེབས་ཚར་སོང་ན་ཨ་ནི་ཁྲིད་བྱེད་ཡ་དང་བརྒྱུད་པ་འདི་གྱད་དེ་ཡང་ཁོ་དབང་ལུང་མན་ངག་འདི་གྱད་དེ་ཡང་ཁོ་ཁ་ཁ་ཁ་འགྲོ་གི་རེད་བ། ད་དེ་མ་གཏོགས་དངོས་གཞིའི་ཐོག་མར་ངོ་སྤྲོད་བྱེད་པའི་སྐབས་དེ་ཅི་ཐུབ་ཐུབ་ཀྱི་ཐུན་མོང་བའི་ཁོ་རའི་རིམ་པའི་སྒང་ལ་ཡ་བང་དང་པོ་དང་པོ་དེ་ནང་པའི་དེ་བྱས་བྱས་ཐེག་པ་ཐུན་མོང་བའི་སྒང་ལ་འགྲོ། དེ་ནས་ཐེག་ཆེན་ཐུན་མོང་བའི་སྒང་ལ་འགྲོ། དེ་ནས་བོད་བརྒྱུད་ནང་བསྟན་ཐུན་མོང་བའི་སྒང་ལ་འགྲོ། དེ་ནས་གཞི་ནས་སོ་སོའི་ལུགས་བྱེ་བྲག་པ་དེ་སྒང་ལ་འགྲོ་བཞག་གི་ན། དེ་ཏན་ཏན་ཁྱད་པར་ཡོད་རེད། ད་འདིའི་ཐབས་ཤེས་ཡོད་ན་མེད་ན་གཅིག་དེ་ག་རེ་ཟེར་ན་བོད་བརྒྱུད་ནང་བསྟན་ཐུན་མོང་བའི་སྒང་ལ་འགྲོ་དགོས་ན་རྒྱ་གཞུང་རྩལ་འདོན་བྱས་ཏེ། རེད་བ། རྒྱ་གཞུང་གི་ཐོག་ནས་བཤད་པས་ན་བྱང་ཆུབ་སེམས་འགྲེལ་སོགས་བཤད་པས་ན་ཨ་ནི་དགེ་ལུགས་པ་དང་རྙིང་མ་དང་ས་སྐྱ་དང་བཀའ་བརྒྱུད་སྐད་ཆ་ཁོ་རང་ཡོད་མ་རེད་བ། རེད་བ། ད་འདི་ཁོ་འདི་ཨ་ནི་འགྲེལ་བཤད་རྒྱག་པའི་སྐབས་ལ་ཡང་ཨ་ནི་རྗེ་རིན་པོ་ཆེ་གི་གསུང་དྲངས་མཁན་ནས་འདྲ་འདུག་ཁྱད་པར་ཡོད་མ་རེད། ད་ས་སྐྱ་ཡིན་ན་གང་ལྟར་ཅིག་གོ་རམས་པ་དང་ཤག་ཤོག་འདི་འདྲའི་གླེང་དགོས་རེད་བ། ད་ཁོ་ཁྱད་པར་ཡོད་མ་རེད། ད་དངོས་གཞི་ཁྲིད་ཡ་འདི་རྒྱ་གཞུང་སྒང་ལ་འགྲོ་བས་ན་འདི་ཏོག་ཙམ་དགོངས་པ་བཞེས་དགོས་འདུག་ད་འདི་བཞེས་པས་ན་ཨ་ནི་ཁོ་ཕན་ཡ་ཕན་ཆེ་གི་རེད། ཅི་ཐུབ་ཐུབ་ཀྱི་ཐུན་མོང་བའི་སྒང་སླེབས་ཐུབ་པས་ན་ཐུན་མོང་བ་འདི་གི་དེ་ཁྱབ་ཆེ་ཡོད་རེད་བ། ཁོ་རང་བཞིན་ཁོ་རང་ཐུན་མོང་ལབ་དགོས་རྒྱུ་མཚན་ཁོ་རང་ཐུན་མོང་བ་དེ་ཁྱབ་ཆེ་ཡོད་རེད། ཨ་ནི་ཁྱབ་ཆེ་བ་ཡོད་དུས་ག་ལ་ཕན་ཡ་གི་མི་མང་ང་ལ་ཕན་གི་རེད་བ། ད་འདི་ཡང་ཏོག་ཙམ་ཅིག་གནང་ཐུབ་པས་ན་དེ་ནི་སྐྱབས་མགོན་རིན་པོ་ཆེ་གི་ཕན་པ་གསུང་ཆོས་ནང་པའི་གསུང་ཆོས་གནང་པའི་སྐབས་ལ་ཡང་ཡིན་གཅིག་མིན་གཅིག་ཤུགས་ཆེ་ལ་ཡང་རྒྱ་གཞུང་རང་གནང་གི་འདུག་བ། བྱང་ཆུབ་སེམས་འགྲེལ་དང་རིམ་པ་60་པ་དང་། ཡང་ན་བློ་སྦྱོང་གི་ཕྱག་དཔེ་དེ་འདྲ་བློ་སྦྱོང་འདི་ཚོ་དེ་བློ་སྦྱོང་ཚིག་རྒྱན་མ་དང་འདི་ཚོ་དེ་སྤྱི་པའི་རེད་བ། དེང་སང་རེད་བ། བོད་བརྒྱུད་ནང་བསྟན་སྤྱི་པའི་དཔེ་ཆ་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་གཙུག་ལག་གཅེས་བཏུས་པོ་ཏི་32་བསྒྲིགས་པའི་སྐབས་ལ་པོ་ཏི་དང་པོ་དང་པོ་དེ་བློ་སྦྱོང་རྒྱག་ས་བཞག་བཞག་རེད། ད་གཙུག་ལག་གཅེས་བཏུས་དེ་བོད་པ་རང་གི་མ་གཏོགས་དེ་ནང་རྒྱ་གཞུང་མེད་པའི་སྐད་ཆ་རེད་བ། ཅིག་རྒྱ་གར་མཁས་པའི་གསུང་མེད་པ་བྱས་བྱས། བོད་གཞུང་རྐྱང་རྐྱང་ཡིན་དུས་ག་ལ་སྤྱི་པའི་དཔེ་ཆ་དང་པོ་དེ་བློ་སྦྱོང་རྒྱག་ས་བཞག་ཡོད་རེད། དེ་ཚེ་དུས་ཚོད་དེ་ཏོག་ཙམ་ངས་ཀྱི་བསམ་བློ་ད་ག་རང་བཏང་པས་ཅི་ཐུབ་ཐུབ་ཀྱི་སྤྱི་པའི་ཐུན་མོང་བའི་སྒང་ལ་འགྲོ་ཐུབ་པས་ན་དེའི་ཚོད་ཀྱིས་ཡང་ཆོས་ལུགས་ཆོས་དད་ཀྱི་དབྱེ་འབྱེད་ཀྱི་ལྟ་བ་དེ་མ་ཡོང་ཡ་གི་ཐབས་ཤེས་ཡོད་རེད། དེ་ཚོ་དང་པོ་ནས་ཁོ་རིམ་པ་འགྲོ་སྟངས་རེད་བ། དེ་ཡང་ཏོག་ཙམ་གནད་འགག་རེད་ཤག་དེ་ཁོ་བསླབ་སྟངས་ཅིག་རེད་བ། མི་སོ་སོའི་ཆོས་བརྒྱུད་དེ་སོ་སོས་བདག་པོ་མ་བརྒྱབ་ད་ཟེར་གྱི་ཡོད་མ་རེད་བ། ད་མི་སོ་སོ་སྒེར་གྱི་ཉམས་ལེན་སྒང་སླེབས་ཡོང་དུས་ག་ལ་དབང་ལུང་མན་ངག་གི་བརྒྱུད་པ་ལྷག་པར་དུ་རྡོ་རྗེ་ཐེག་པའི་གསང་སྔགས་བླ་མེད་ཀྱི་འདི་སྒང་འགྲོ་དུས་ག་ལ་དབང་ལུང་མན་ངག་གཞི་བཞག་བྱས་འགྲོ་དགོས་དུས་ག་ལ་བརྒྱུད་པ་ཅིག་སླེབས་སླེབས་པ་རེད་བ། ད་འདི་ཚོའི་ཁྲིད་ཡ་ཙམ་སླེབས་དུས་ག་ལ་མི་ཡིན་ན་ཆོས་བརྒྱུད་ཐུན་མོང་མ་ཡིན་པ་ཞིག་ཏན་ཏན་སླེབས་ཡོང་གི་རེད། མན་ངག་ཐུན་མོང་མ་ཡིན་པ་ཞིག་སླེབས་ཡོང་གི་རེད་བ། ད་མང་པོ་ཅིག་ནང་ཆོས་ཉན་ག་ཡོང་དུས་ག་ལ་ཁོ་ཚོ་ལ་ཁྱད་པར་ག་གེ་ཡོད་མ་རེད་བ། དགེ་ལུགས་ཡིན་ས་སྐྱ་ཡིན་བཀའ་བརྒྱུད་ཡིན་ཁོ་ཚོ་བོ་དྷི་ཙམ་ཉན་ག་ཡོང་གི་ཡོད་རེད་མ་གཏོགས་རེད་བ། ཁོ་ཚོ་ནང་པ་ལ་དོ་སྣང་བྱས་ནང་ཆོས་ཀྱི་ཐོག་ནས་སེམས་ལ་ཕན་གི་རེད་བསམ་བྱུང་གི་ཡོད་རེད་མ་གཏོགས་ཁོ་འདི་དགེ་ལུགས་པ་ལ་ཞེན་ཁོག་ཡོད་མ་རེད། ས་སྐྱ་ལ་ཞེན་ཁོག་ཡོད་མ་རེད། རྙིང་མ་ལ་ཞེན་ཁོག་ཡོད་མ་རེད། བཀའ་བརྒྱུད་ལ་ཞེན་ཁོག་ཡོད་མ་རེད་བ། དང་པོ་ཡོང་དུས་ག་ལ་རེད་བ། ད་འདི་ངོ་སྤྲོད་བྱེད་སྟངས་ཀྱི་ཐོག་ནས་ཏོག་ཙམ་ཁྱད་པར་འདུག་ཇི་ཙམ་གྱི་ཐུན་མོང་བའི་གཞི་དེ་ཡག་པོ་བཏིང་ཐུབ་པས་ན། ཨ་ནི་ཆོས་བརྒྱུད་ཆོས་ལུགས་འདིའི་ནང་ལོགས་ལ་ཡོད་ག་ས་དེ་ཆོས་ཚོགས་འདིའི་ནང་ལོགས་བསྡད་མཁན་མི་དེ་ཨ་ནི་མི་གཞན་དག་དང་འབྲེལ་བ་བྱས་ལས་ཁྱད་པར་ཡོད་རེད། གཞན་ཡང་ཕྱི་རྒྱལ་དུ་བ་ལས་ག་ལ་གང་འཚམ་གྱི་ཆོས་ལུགས་ཐ་དད་ཀྱི་ལྟ་བ་དེ་ག་ལ་གང་འཚམ་སླེབས་ཡོང་གི་འདུག་བ། དེ་ང་རང་ཚོ་བོད་པ་ཚོའི་ལྟ་བ་དེ་འཁྱེར་འགྲོ་བས་ན་ཨ་ནི་དགེ་ཕྲུག་ལ་ལྟ་བ་དེ་གོས་འགྲོ་གི་རེད་བ། དགེ་ཕྲུག་ལ་ལྟ་བ་དེ་གོས་ཡོང་དུས་ག་ལ་གང་འཚམ་གྱི་ཡང་བོད་པའི་གཅིག་གི་ནང་པའི་ཆོས་ཚོགས་དེ་ཚོ་ནང་ལ་ཡ་ཆོས་ལུགས་ཐ་དད་ཀྱི་ལྟ་བ་དེ་སླེབས་འགྲོ་སླེབས་འགྲོ་བྱེད་ཀྱི་འདུག་བ། ཕྱི་རྒྱལ་ཚོ་ནང་ལོགས་ལ་སླེབས་འགྲོ་སླེབས་འགྲོ་བྱེད་ཀྱི་འདུག་བ། ད་དེ་མ་ཡོང་ཐབས་ཤེས་ཡོད་ན་མེད་ན་དེ་བསླབ་སྟངས་དེ་ནང་ཆོས་ཐོག་མར་ངོ་སྤྲོད་བྱས་པའི་སྐབས་ལ་ཐུན་མོང་བའི་སྒང་ལ་འགྲོ་བྱས་འདུག་བརྩིགས་བཞག་གི་ན་ཏན་ཏན་ཁྱད་པར་ཡོད་རེད། ཨ་ནི་སོ་སོ་གི་ཉམས་ལེན་ལས་ཁྱད་པར་ཆེ་ཡོད་རེད། གང་ལྟར་ཅིག་ཐུན་མོང་བའི་ཉམས་ལེན་མང་པོ་ཅིག་ཉིན་རེ་ཉིན་རེ་ལག་ལེན་བསྟར་ཡ་ལ་ཡ་ལས་སླ་ཡོད་རེད་བ། ཐུན་མོང་མ་ཡིན་པའི་མན་ངག་དེ་གྱད་དེ་ཡང་ཁོ་ཁ་ཚ་དགོས་གཏུགས་ཀྱི་སྐད་ཆ་རེད་བ། ད་འདི་ཡང་གནད་འགག་ཅིག་རེད་ཤག་དེ་གཅིག་འདི་གང་ལྟར་ཅིག་མཁྱེན་པ་གནང་རོགས་གནང་ཞུ་ཡིན། དེ་ནས་ད་ནི་འདི་ནུབ་ཕྱོགས་ཀྱི་ནང་ཆོས་ལ་ལྟ་སྟངས་གཅིག་བཤད་ཡོང་དུས་ག་ལ་ད་སའི་ཀོ་ལོ་ཇི་དང་མེ་ཌི་ཊེ་ཤན་རེད་ལབ་བཞག་དུས་ག་ལ། ད་ནང་པ་ལ་ཡ་ཡིད་ཆེས་བྱེད་དགོས་ཀྱི་མ་རེད་ལབ་ཡ་ཡོད་རེད་ད། ད་ལྟ་འདི་ཕྱི་རྒྱལ་མཁས་པ་གཅིག་གིས་ཤེས་ཁོ་ དཔེ་ཆ་དེ་ལྟ་ཡོད་རེད། བོད་ཡིག་ཀློག་ཤེས་ཀྱི་ཡོད་རེད། ཁོ་རང་དེབ་ཅིག་བྲིས་ཡོད་རེད། Buddhism Without Beliefs། རེད་བ། ནང་ཆོས་ཡིད་ཆེས་མ་དགོས་པའི་ཐོག་ནས་ཟེར་ཆོག་རེད། དད་པ་དང་ཡིད་ཆེས་མ་དགོས་པའི་ཐོག་ནས། དེ་ཚོ་འདྲ་དེ་ཡང་ཏོག་ཙམ་རྙོག་དྲ་རེད་འདུག་ད་དེ་ནང་ཆོས་ནང་ལོགས་ལ་ཡང་དད་པ་དང་ཡིད་ཆེས་རྩ་ནས་མི་དགོས་མ་རེད་མི། སྐྱེ་བ་སྔ་ཕྱི་ནང་པ་ཡིན་ན་སྐྱེ་བ་སྔ་ཕྱི་ཁས་མ་ལེན་ན་ལྕགས་ཟིང་པོ་རེད་བ། ད་དེ་ནང་པ་ཡིན་ན་སྐྱབས་གསུམ་རྩ་བ་ལ་བཞག་དགོས་ཀྱི་ཡོད་རེད། དེ་ཚོ་དེ་ཚོ་འདྲ་དེ་ཡང་གཅིག་ནུབ་ཕྱོགས་ལྟ་སྟངས་འདི་ལ་ཡང་ནང་པ་དེ་སའི་ཀོ་ལོ་ཇི་དང་མེ་ཌི་ཊེ་ཤན་བྱས། ཨ་ནི་way of life རེད། མི་ཚེ་སྐྱེལ་སྟངས་བྱས། མི་ཚེ་སྐྱེལ་སྟངས་ཀྱི་རེད་ལབ་དུས་ག་ལ་ཡང་དད་པའི་རིགས་དེ་ག་པར་འགྲོ་དགོས་ཡོད་མེད་དེ། སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དེ་ག་པར་འགྲོ་དགོས་ཡོད་མེད་དེ་ཡང་ཏོག་ཙམ་རྙོག་དྲ་ཡོད་རེད། ད་དེ་ཚོ་འདྲ་དེ་ཁོ་ཡང་དགོངས་པ་བཞེས་པས་ན་སྐྱབས་མགོན་རིན་པོ་ཆེ་གིས་དེ་ཤེས་ནས་དད་པ་མཐོང་བ་ཟེར་གནད་འགག་བརྩི་གི་འདུག་བ། ཤེས་ནས་དད་པ་མཐོང་། དད་པ་མེད་པའི་སྐད་ཆ་མ་རེད་བ། དང་པོ་ནས་ཆོས་བརྒྱུད་མང་པོ་ཅིག་དང་པོ་ནས་དད་པ་བྱེད་དགོས་ཀྱི་རེད་བ། དང་པོ་སྔོན་ལ་ཡང་དད་པ་བྱས། འདི་ནས་གཞི་ནས་དེ་དད་པ་མ་བྱས་ན་ཡོང་ཡ་ཡོད་མ་རེད། ཆོས་བརྒྱུད་མང་པོ་ཅིག་ལ་ཡང་དང་པོ་དང་པོ་ནས་འཇིག་རྟེན་བྱེད་པ་པོ་དཀོན་མཆོག་ཁས་ལེན་དགོས་དུས་ག་ལ། ད་ནང་པའི་དང་པོ་དང་པོ་ནས་དད་པ་བྱེད་དགོས་ཀྱི་ཡོད་མ་རེད་བ། ཁོ་ད་མ་སློབ་སྦྱོང་ཤེས་བྱས་ད་ལྟ་འདི་བཤད་ཐབས་ཡན་ལག་ལྔའི་སྒོ་ནས་སྒོ་ཟོག་ཆོས་སྤྱོད་བཞག་ཡོང་དུས་ག་ལ། དང་པོ་དང་པོ་དེ་ཨ་ནི་ག་ད་དེ་ཕན་ཡོན་གསུང་དགོས་ཡ་མང་པོ་ཅིག་དེ་ནི་སྤྱོད་འཇུག་ཆེན་མོ་ཆ་བཞག་པས་ན། ལེའུ་དང་པོ་དེ་ཕན་ཡོན་གྱི་ལེའུ་རེད་བ། ཕན་ཡོན་ལེའུ་གསུང་དགོས་རྒྱུ་མཚན་དེ་གང་ཡིན་ཟེར་ན། ཁོ་ད་དེ་དེང་སང་དུ་བ་ཅ་ལག་ཁྱབ་བསྒྲགས་བྱེད་ནང་བཞིན་རེད་བ། ཅ་ལག་དེ་ཊི་ཝི་ནང་ཁྱབ་བསྒྲགས་བྱེད་ཡོང་དུས་ག་ལ། ད་དེ་སྔོན་དུ་ནས་ཕན་ཐོགས་ཐོགས་ཁ་པོ་ཞུ་འདུག་ཨ་བསམ་ཡོང་དུས་ག་ལ། ཨ་ནི་གཞི་ནས་ཁོ་ཉོ་ཡ་ཅིག་བསམ་འཁོར་དགོས་རེད་བ། དེ་ཚོ་འདྲ་པོ་འདྲ་པོ་རེད་བ། སྔོན་ལ་ཡང་ཕན་ཡོན་དེ་བཤད་བཞག་དུས་ག་ལ་ནི་ཁོ་དཔེ་འུར་རུབ་ཅིག་ལངས་བྱས། ད་དེ་དད་པ་སྐྱེས་ནས་ད་དེ་དཔེ་ཨིན་སི་པི་རེ་ཤན་རུ་བྱུང་བྱས། ཨ་ནི་གཞི་ནས་དེ་ལ་འཇུག་ཡ་གི་དེ་འདྲ་ཡོང་དུས་ག་ལ། དད་པ་དེ་ཤེས་ནས་དད་པ་སྐྱེས་པ་ཟེར་ཏེ་གནས་ཚུལ་ཡང་དེ་འདུག་བ། དེང་སང་དེ་ཚོ་དེ་ཡང་སྐབས་འགའ་ཤས་ང་ཚོ་ཕན་པ་ཕན་ཡན་ཚོ་བླ་མ་དང་དགེ་བཤེས་ཚོ་དཀའ་ངལ་འཕྲད་ཀྱི་འདུག་ཕྱི་རྒྱལ་ཚོ་དྲི་བ་དྲིས་རེད་བ། ནང་པ་ཚོ་རིག་པ་རྩལ་འདོན་བྱེད་ཀྱི་ཡོད་རེད། ཨ་ནི་ཆོས་བརྒྱུད་གཞན་དག་དང་མ་འདྲ་བ་སའི་ཀོ་ལོ་ཇི་དང་མེ་ཌི་ཊེ་ཤན་རེད། ནང་པ་ཚོ་སྐྱེ་བ་སྔ་ཕྱི་ག་རེ་བྱས་ནས་ཡིད་ཆེས་བྱེད་ཀྱི་ཡོད་རེད། ཨ་ནི་ལས་རྒྱུ་འབྲས་ལ་དད་པ་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་དུས་ག་ལ་ལམ་སང་ལན་རྒྱག་ཡ་དེ་ཁག་པོ་འདུག་ད་ཁོ་དེ་ནང་པའི་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དེ་ཡིན་དེ་འཇིག་རྟེན་བྱེད་པ་པོའི་དཀོན་མཆོག་གི་བཀའ་གནང་བྱས། ཨ་ནི་བཅོམ་ལྡན་འདས་ཀྱི་བཀའ་གནང་ནས་ད་དེ་ང་ཚོས་ཁས་ལེན་དགོས་རེད། ང་ཚོ་བཅོམ་ལྡན་འདས་བླ་མ་བརྩི་དགོས་རེད་འདུག་མ་རེད་བ། ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དེ་ཡིན་དེ་དངོས་ཡོད་གནས་ཚུལ་རེད་བ། རེད་བ། ང་ནང་པའི་ལྟ་སྟངས་བྱས་པས་ན་སྐྱེ་བ་སྔ་ཕྱི་མི་བཅོམ་ལྡན་འདས་ཀྱི་བཀའ་གསུངས་པ་ཡིན་ཙང་བདེན་པ་རེད་ཟེར་ལབ་ཀྱི་ཡོད་མ་རེད་བ། སྐྱེ་བ་སྔ་ཕྱི་ཁས་ལེན་ནས་མ་ལེན་ནས་ཤི་ཚར་བའི་གཞུག་གུ་དེ་སྐྱེ་བ་རྗེས་མ་ཅིག་བླང་དགོས་རེད་མ་གཏོགས། ང་སྐྱེ་བ་སྔ་ཕྱི་ཁས་ལེན་གྱི་མེད་ཟེར་བྱས་ནི་སྐྱེ་བ་མ་བླང་ཡ་འགྲོ་ས་ཁོ་རང་མེད་པ། ཚེ་ནང་པའི་དེ་དངོས་ཡོད་གནས་ཚུལ་སྐད་བཤད་དུས་ག་ལ་ཡང་དེ་ཚོ་དེ་ལྟས་དེ་རེད་ཤག་དེ་ཙང་ཅིག་དེང་སང་ད་ལྟ་འདིའི་ཐོག་ནས་ནུབ་ཕྱོགས་ནང་ལོགས་ལ་ཡང་ལྟས་རྩོད་པ་མང་པོ་ཡོད་རེད། ཅིག་སྲོལ་རྒྱུན་གྱི་ནང་པའི་སྤྱི་ཚོགས་ནང་འཚར་ལོངས་བྱེད་བསྡད་མཁན་གྱི་ནང་པ་དང་ལྷག་པར་དུ་དེ་ཐེ་ར་ཝ་ད་ཕྱི་རྒྱལ་མི་རིགས་གྲྭ་པ་བྱས་ནས་མི་ཚེ་གྲྭ་པ་བྱས་བསྡད་མཁན་དེ་ཚོ་དེ་ནང་པ་ནང་ལོགས་ལ་དད་པ་ཡོད་པ་དང་ཆོས་ཀྱི་ཉམས་ལེན་ཡོད་པ་དེ་ཡིན་དུས་ཁོ་རང་ཚོ་ཁས་ལེན་གྱི་རེད་བ། དེ་ཙང་ཕྱི་རྒྱལ་མི་ཚོ་ནང་པ་ནང་ཆོས་དེ་ཆོས་ལུགས་མ་རེད། ནང་པ་ནང་ལོགས་ལ་ཡང་ཡིད་ཆེས་བྱེད་དགོས་ས་རྩ་ནས་ཡོད་མ་རེད་ལབ་དུས་ག་ལ། ཁོ་ཚོ་མང་པོ་ཅིག་གིས་ད་དེ་དགག་པ་རྒྱག་གི་འདུག་བ། གལ་སྲིད་ནང་ཆོས་སླ་རུ་སླ་རུ་སླ་རུ་བཏང་གི་འདུག་རེད་བ། ག་རེ་བྱས་ནས་ནང་ཆོས་དེ་ཅིག་ཤེས་ཡོན་གྱི་སྡེ་ཚན་དང་ཨ་ནི་ནང་ཆོས་དེ་ཕི་ལོ་སོ་ཕི་སོགས་ལྟ་གྲུབ་ཅིག་སྒང་སྐྱེལ་བཞག་པས་ན་ཨ་ནི་དེ་ནང་ཆོས་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་མང་པོ་ཅིག་བརླག་འགྲོ་གི་རེད། དེ་ལ་ཡང་རྩོད་པ་རྒྱག་མཁན་ཡོད་རེད། ད་དེ་ཙང་ཕྱོགས་གཅིག་ནས་དྲན་པ་ཉེར་བཞག་དེ་ཁྱབ་ཆེན་པོ་ཞེ་པོ་ཕྱིན། དྲན་པ་ཉེར་བཞག་དེ་མི་དཀྱུས་མ་མང་པོ་ཅིག་གིས་བེད་སྤྱོད་བྱེད་དུས་ག་ལ་ད་ནང་པ་ཟེར་ལབ་དུས་ག་ལ་ཁོ་སེམས་ཁམས་རིག་པ་ཅིག་མ་གཏོགས་སེམས་ཁམས་རིག་པ་ཅིག་དང་སྒོམ་ཅིག་མ་གཏོགས་གཞན་དག་མེད་པའི་བཟོ་འདྲ་ཅིག་འདུ་ཤེས་སླེབས་ཀྱི་འདུག་བ། ད་དེ་ཚོ་དེ་ཡང་ཏོག་ཙམ་རྙོག་དྲ་ཡ་རེད་ཤག་ད་དེ་ཚོ་དེ་ཅིག་སེམས་ཁམས་རིག་པ་དང་སྒོམ་དང་ལྟ་གྲུབ་དེ་གྱད་དེ་གལ་ཆེན་པོ་ཡིན་པ་རྩ་བ་ལ་བཞག་པའི་ཐོག་ནས་ཡང་དད་པ་དེ་ལས་ས་ཆ་ཡོད་པ་ཅིག་བཟོ་དགོས་རེད་ད། རེད་བ། དེ་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ལ་ཡ་དད་པ་བྱེད་དགོས་ཀྱི་མེད་ན་ཨ་ནི་ནང་པ་དེ་ག་རུ་ལས་སླ་པོ་རེད། དེ་འདྲ་རང་ད་མ་རེད་བ། ད་དེ་ཁོ་ཕྱི་རྒྱལ་གྱི་ལྟ་གྲུབ་དང་ནང་པ་གཉིས་བར་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ནང་པས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཁས་ལེན་གྱི་རེད་བ། རེད་བ། ད་དེ་ཆོས་དང་མ་འབྲེལ་བའི་ལྟ་གྲུབ་མང་པོ་ཅིག་གིས་ཚེ་འདི་སྒང་གི་སྐད་ཆ་མ་གཏོགས། ཤི་ཚར་བའི་གཞུག་གུ་དེ་མར་མེ་ཤི་བར་འགྱུར་བ་བཞིན་མ་གཏོགས་ལྷག་མ་ག་གེ་མེད་པ། རེད་བ། ད་ང་རང་ཚོ་ནང་པས་མར་མེ་འཆི་བར་འགྱུར་བ་བཞིན་མ་རེད་བ། རེད་བ། ཚེ་འདི་ལ་བསགས་པའི་ལས་ཀྱི་འབྲས་བུ་དེ་ཚེ་འདི་ལ་མ་སྨིན་ནས་དུས་སྐབས་གཞན་དག་ཅིག་ལ་སྨིན་རྒྱུ་ཡོད་པ་ཅིག་ཁས་ལེན་དུས་ག་ལ་དེའི་ཚོད་ཀྱི་ལས་འབྲས་ལ་ཡང་དད་པ་ཤུགས་ཆེ་ཡ་དང་བརྩི་མཐོང་ཆེ་ཡ་ཅིག་ཡོང་གི་ཡོད་རེད་བ། དེ་ཙང་འདི་ཚོའི་གྲས་དེ་ཡང་དད་པ་དང་འདི་ཚོའི་གྲས་དེ་ས་ཆ་ག་པར་བཞག་དགོས་ཀྱི་ཡོད་མ་ཡོད་དེ་དེ་ཡང་ཏོག་ཙམ་དེ་འདུག་ད་ཡང་དེ་ང་རང་ཚོ་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ཟེར་མཁན་དེ་ཁོ་ ཆུང་ཆུང་ནས་དད་པ་ཆ་བཞག་དུས་གོ་དད་པ་བྱས་བྱས་འགྲོ་བ་ཡིན་ཙང་ང་ཚོ་ལ་འདི་ཐེ་ཚོམ་སྐྱེ་ཡ་མང་པོ་ཅིག་ལ་ཡོད་སྐོར་ཡོད་མ་རེད་བ། ཅིག་དེ་ཡིན་ཤག་ཤག་རེད་བྱུང་མ་གཏོགས། དེ་ཡང་མི་ཚོ་དྲི་བ་དྲིས་ཡོང་དུས་ག་ལ་ལམ་སང་ཐོག་རྒྱག་གི་འདུག་བ། ཁོ་དེ་སོ་སོས་བསམ་བློ་བཏང་བྱས། ད་ནི་མཚན་ཉིད་ཀྱི་འགྲོ་སྟངས་གཅིག་པ་རེད། ང་སྔོན་མ་དཔེ་ཆ་ཁྲིད་པའི་སྐབས་ལ་ངས་དགེ་ཕྲུག་ཚོ་ལ་ཡང་ཟིན་མཚམས་ཙམ་བསླབ་ཀྱི་ཡོད་མ་རེད། ཟིན་མཚམས་བསླབ་ན་ཕན་ཐོགས་མ་རེད། གང་ཡིན་ཟེར་ན་ཟིན་མཚམས་བསླབ་པ་ཡིན་ན་ཟིན་མཚམས་དེ་བློ་ལ་ཟིན། ཨ་ནི་དེ་ཨུ་ཚུགས་རྒྱབ་བསྡད་ཀྱི་རེད། ཟིན་མཚམས་བློ་ལ་ཟིན་རྗེས་ཨ་ནི་ཆོས་རའི་ནང་ལོགས་ལ་ཟིན་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ཟིན་མཚམས་དེ་ག་འདྲས་ཟིན་དགོས་ཀྱི་ཡོད་མ་ཡིན་དང་ཁོ་ལ་ཡང་རྩོད་པ་རྩོད་མཁན་བྱུང་སོང་ཁོ་ལན་ག་འདྲས་རྒྱག་དགོས་ཀྱི་ཡོད་མེད་ཆ་ཚང་ཤེས་པའི་ཐོག་ནས་ཟིན་མཚམས་དེ་ཟིན་དགོས་རེད་མ་གཏོགས་ཟིན་མཚམས་དེ་རྩིས་སྤྲད་བཞག་ཨ་ནི་ཟིན་མཚམས་དེ་ག་འདྲས་ཟིན་དགོས་ཀྱི་ཡོད་མེད་དེ་ཧ་མ་གོ་ན་ཁོ་ལ་ཉོབ་ཆ་རྒྱག་ཡ་རེད་ཟེར་མ་གཏོགས་ཡོད་མ་རེད་བ། དེ་ག་བྱས་དེ་དུས་ཚོད་དེ་གཅིག་པར་བྱ། ང་ཚོ་མང་པོ་ཅིག་ཡང་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དེ་གྱད་དེ་ཆུང་ཆུང་ནས་དད་པ་ཡིད་ཆེས་བྱས་བཞག་དུས་ག་ལ་ང་རང་ཚོས་བསམ་བློ་བཏང་བྱས། ཡ་དེ་ག་འདྲས་ག་འདྲས་ཡིན་ན་འདི་ག་འདྲས་ཡིན་ན་དེ་དོགས་པ་བསླངས་བྱས་དེ་བྱས་མེད་དུས་ག་ལ་ཨ་ནི་མི་ཚོས་དྲི་བ་དྲི་དུས་ག་ལ་ཡང་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་དགའ་རོགས་ནས་ད་དེ་ཁྱེད་རང་ནང་པ་ཡིན་ན་ཡིད་ཆེས་བྱེད་དགོས་ཀྱི་རེད་ལབ་ན་མ་གཏོགས་ཨུ་ཚུགས་རྒྱག་ན་མ་གཏོགས་འགྲེལ་བཤད་བྱས་མེད་པ་ཅིག་ཆགས་ཀྱི་འདུག་ད་དེ་ཚོ་དེ་ཡང་ཏོག་ཙམ་དགོངས་པ་བཞེས་དགོས་འདུག་དེ་ཚོ་ད་ནུབ་ཕྱོགས་ལ་ཡང་ནང་ཆོས་བསླབ་དུས་ག་ལ་དེང་སང་འདུམ་བདེ་པོ་རང་ཡོད་མ་རེད་ད། གལ་སྲིད་ད་ནང་པ་ཁྱབ་ཆེན་པོ་བྱས། ད་ནང་པ་བྱེད་མཁན་མང་པོ་ཡོད་མ་རེད། ནང་པའི་སྐོར་ལ་ཙག་ག་ཙིག་གི་ཤེས་མཁན་མང་པོ་ཡོད་རེད། ཨ་ནི་ནང་ཆོས་ཀྱི་སྒོམ་གྱི་དེ་ཁྱབ་ཆེན་པོ་ཞེ་པོ་བྱས། ཨ་ནི་སའི་ཀོ་ལོ་ཇི་དང་དེ་སེམས་ཁམས་རིག་པ་དང་ཚན་རིག་གི་ཐོག་ནས་ནང་ཆོས་ལ་ཡ་དོ་སྣང་ཤུགས་ཆེན་པོ་བྱས། དེ་བྱེད་དུས་ག་ལ་ད་གྲྭ་ཆས་གོན་བྱས་ཕན་པ་ནང་ཆོས་བཤད་ག་འགྲོ་དུས་ག་ལ་ཡ་ད་མང་པོ་ཅིག་གིས་དེ་ཚོའི་སྐོར་ལ་ཡ་ཤེས་ཀྱི་ཡོད་ཤག་ཤག་རང་བྱེད་ཤག་གི་རེད་བ། ཤེས་ཀྱི་ཡོད་ཤག་ཤག་བྱེད་དུས་ག་ལ་དྲི་བ་བཏང་དུས་ག་ལ་ཡང་དཀའ་ངལ་འཕྲད་ཀྱི་རེད། དེ་ཚོ་དེ་ད་ལན་དེ་ཟབ་སྦྱོང་གནང་པའི་སྐབས་དེ་ད་སང་ཉིན་གནངས་ཉིན་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་ཕེབས་ཀྱི་ཡོད་རེད། དགེ་བཤེས་བཀྲ་ཤིས་ཚེ་རིང་ལགས་ད་ཕྱི་རྒྱལ་བཞུགས་ནས་ག་ད་ཆོས་ཚོགས་ལ་ཞུགས་བྱས། ད་ང་ཆོས་ཚོགས་ལ་བསྡད་བྱས་ཆོས་བཤད་ཀྱི་ཡོད་མ་རེད་བ། ད་ང་མཁས་པ་རང་གི་ཅིག་དེ་མཐོ་རིམ་སློབ་གྲྭ་དང་ཨ་ནི་དེ་འདྲས་ཀྱི་སྡེ་ཚན་ཁོངས་གཏོགས་མ་གཏོགས་ངས་ཡང་ཆོས་བྱེད་ཀྱི་བླ་མ་བྱེད་བྱེད་ངས་ཆོས་རྩ་ནས་བཤད་ཀྱི་མེད། ད་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་དང་ཁོ་རང་ཚོ་མི་ཆོས་ཚོགས་རང་གི་དེ་སློབ་དཔོན་བྱས་བྱས་ཆོས་བཤད་ནས་བཞུགས་པ་ཡིན་ཙང་ཡང་ཉམས་མྱོང་མང་པོ་ཡོད་རེད། དེ་ཚོའི་ཐོག་ནས་ཡང་དེ་ཡོང་གི་རེད། དགེ་བཤེས་བློ་བཟང་བསྟན་འཛིན་ལགས་གསུང་གི་རེད་བ། དེ་ཚོའི་གྲས་དེ་བཀའ་འདྲི་གནང་། དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་མ་ཡོད་དང་ཨ་ནི་དྲི་བ་ག་འདྲ་ག་འདྲ་བཏང་གི་ཡོད་མ་ཡོད་དང་དེ་ཚོའི་གྲས་དེ་ཡང་ད་ལན་གོ་སྐབས་ཟིན་བྱས་བྱུང་བ་ཡིན་ན། ལྷག་པར་དུ་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་ཀྱིས་ད་ནི་ལོ་མང་པོ་ཞེ་པོ་ཅིག་ཕ་གིའི་ཨིང་ལན་ལ་ཡ་འཇམ་དབྱངས་ཆོས་ཚོགས་དེ་གནང་བ་རེད་བ། དེ་ཚོའི་ཐོག་ནས་ཡང་ཉམས་མྱོང་ཐོག་ནས་མང་པོ་ཡོད་རེད། དཀའ་ངལ་ག་པར་འཕྲད་ཀྱི་ཡོད་མ་ཡོད་དང་བཤད་སྟངས་ག་འདྲས་བྱེད་དགོས་ཀྱི་ཡོད་མ་ཡོད་དང་ཡང་གོ་རིམ་གྱི་ཐོག་ནས་ག་འདྲ་འགྲོ་དགོས་ཀྱི་ཡོད་མེད་དེ་ཚོ་དེ་ཁོ་གནས་ཚུལ་མཁྱེན་གྱི་རེད་བ། ད་ལན་དེ་སྐུ་མདུན་གྱིས་དགོངས་པ་བཞེས་དགོས་ཡ་གཙོ་བོ་དེ་རེད་ཤག་ད་ཁོ་ཉམས་མྱོང་ཡོད་མཁན་ཚོ་ཁ་ཤས་ཅིག་ཚུར་བསྐོངས་བྱས་ཨ་ནི་དེ་བྱུང་བ་ཡིན་ན་ཡང་ཁོ་གོ་སྐབས་ཡོང་གི་རེད་དགོངས་པ་རེད་བ། ལགས་སོ། ད་བྱས་ནས་དྲི་བ་དྲིས་ལན་ལགས་སོ། རྫོགས་ཚར་སོང་། ད་ངས་དྲི་བ་གཅིག་གཉིས་གཞན་བཏང་ཆོག་རེད། ལགས་སོ། རྒན་བཀྲ་ཤིས་བདེ་ལེགས། ད་ལྟ་ངའི་དྲི་བ་དེ། ད་ངས་རྒན་ལགས་ཀྱིས་འདི་གསུངས་སོང་། ད་ང་ཚོ་གི་ནམ་རྒྱུན་སྤྱིར་བཏང་གི་ད་ཕོ་མོ་འདྲ་མཉམ་དང་དེ་གི་ཐོག་ལ་བཀའ་སློབ་གནང་ཡོང་དུས་ཙམ་པ་མཛོད་དང་ད་ང་ཚོ་འདུལ་བ་དང་དེ་ཚོའི་ཐོག་ནས་ཅིག་ཕོ་མོ་གི་དེ་དབྱེ་འབྱེད་ཟེར་དགོས་རེད་ད། ཁྱད་པར་མང་པོ་ཅིག་གསུང་གི་ཡོད་རེད་བ། དཔེར་ན་དགེ་སློང་མ་ཅིག་བསྙེན་པར་རྫོགས་ནས་ད་ཅིག་དགེ་སློང་མ་བསྙེན་པར་རྫོགས་ནས་ལོ་100་ལོན་མཁན་ཅིག་ཡིན་པ་ཡིན་ན་དེ་རིང་གསར་དུ་གྲུབ་པའི་ད་ཅིག་དགེ་སློང་གསར་བུ་ལ་ཕྱག་འཚལ་དགོས་ཟེར་ནས། ལགས་རེད་ལགས་རེད་ལགས་རེད། ད་འདི་འདྲའི་གསུང་དོན་ལ་ད་ང་ཚོ་གི་སྤྱིར་བཏང་ད་སོ་སོ་གི་ལྟ་བ་ཟེར་བ་རེད་ག་ཟེར་བ་ད་རང་ལུགས་འདྲ་པོ་འཛིན་པ་ཡིན་ན་དེ་ད་སངས་རྒྱས་ཀྱི་དྲང་དོན་གསུང་གི་རེད་ག་རེ་གསུང་ག་འདྲས་ཁས་ལེན་པ་ད། ད་དེ་ད་མ་གཞི་སྤྱི་ཚོགས་ཀྱི་ད་དེང་སང་གི་དུས་ཚོད་ལ་བབ་ན་ད་ཚན་རིག་དང་འབྲེལ་ཡོང་དོན་ལ་དེ་ད་ཕོ་མོ་འདྲ་མཉམ་ཡོད་མ་རེད། ད་དེ་གི་ལོ་དེ་འདྲས་ཀྱི་ད་ཅིག་གི་ད་ཕྱི་རྒྱལ་མི་མང་པོ་ཅིག་གི་ད། ལགས་རེད་ལགས་རེད། བློ་བབ་གི་ཡོད་མ་རེད། ལགས་རེད་ལགས་རེད་ལགས་རེད་ལགས་རེད། ད་ཁྱེད་རང་གི་ད་ལྟ་ཚུལ་བསམ་ཚུལ་ག་རེ་ཡིན། ལྟ་ཚུལ་ག་རེ་ཡིན་ཟེར་བ་ན་དེ་ང་ཚོས་ད་ལྟ་སངས་རྒྱས་ཀྱི་མདོ་ནས་འདུལ་བ་ནས་གསུངས་བཞག་པ་དེ་ང་ཚོས་སངས་རྒྱས་ཀྱི་ད་དྲང་དོན་ཟེར་དགོངས་པ་འགྲེལ་དགོས་རེད་ག་འདྲ་ཟེར་ནས་ལགས། ད་དེ་ང་མ་གཞི་དེ་འདྲའི་སྐད་ཆ་དྲིས་པའི་སྐབས་ལ་ངས་ག་རེ་ལབ་དགོས་ཡོད་ཟེར་ལབ་ན། ཆོས་བརྒྱུད་གཞན་དག་དང་བསྡུར་བ་ཡིན་ན། ནང་པའི་ནང་ལོགས་ལ་ཡང་བཅོམ་ལྡན་འདས་ཀྱིས་སྐྱེས་ཕོ་སྨན་གཉིས་ཀ་ལ་ཡང་དགེ་ཚུལ་སློང་གི་སྡོམ་པ་གོ་སྐབས་གཅིག་པ་གནང་བཞག་ཡོད་རེད། ད་ག་རང་གི་ཐོག་ནས་ཞེ་དྲག་ག་འདྲ་དེ་གཟི་བརྗིད་ཅན་རེད། ངས་འདི་ལབ་ཀྱི་ཡོད། དཔེར་ན་ཆ་བཞག་པ་ཡིན་ན། ཆོས་ལུགས་གཞན་དག་ནང་ལོགས་ལ་ཡང་། ད་ནི་བླ་ཆེན་གྱི་ཆོས་ལུགས་ཆ་བཞག་པ་ཡིན་ན། བུད་མེད་ལ་ཡང་ད་ནི་འདི་ དགེ་སློང་དང་མ་སོང་ནས་ད་གང་ལྟར་ཚད་མཐོ་ཤོས་དེ་འགྲོ་ས་ཡོད་མ་རེད་བ། ནང་པའི་ནང་ལོགས་ལ་ཡང་དགེ་སློང་མ་ཡི་སྡོམ་པ་དེ་བུད་མེད་ལ་ཡོད་རེད་བ། དེ་དགེ་སློང་གི་སྡོམ་པ་དེ་ད་ཆ་ཚང་གང་ལྟར་སྡོམ་པ་བསྙེན་རྫོགས་སྡོམ་པ་ཆ་ཚང་བུད་མེད་ཕོ་མོ་གཉིས་ཀ་ལ་ཡོད་པ་ཡིན་ཙང་ཐོབ་ཐང་འདྲ་མཉམ་གནང་ཡོད་རེད། ད་ཡིན་ནའི་གྲལ་རིམ་དང་བདེ་སྐྱིད་དེ་ཁོ་ཡང་སྤྱི་ཚོགས་སྐད་ཆ་རེད་བ། སྤྱི་ཚོགས་ནང་ལོགས་ལ་ཡ་གང་ལྟར་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་དང་བསྟུན་དགོས་དུས་ག་ལ། ད་ཡང་ཁོ་དེ་དེ་འདྲའི་དེ་དྲང་དོན་ངེས་དོན་སྐད་ཆ་མིན་པ་བྱས། ད་དེ་ཁོ་སྤྱི་ཚོགས་ཀྱི་དགོས་མཁོ་དང་བསྟུན་དགོས་དུས་ག་ལ་ཡ། དཔེར་ན་ཆ་བཞག་པ་ན། སྤྱི་ཚོགས་དང་བསྟུན་པའི་དཔེ་མཚོན་ཅིག་ངས་གོ། ལོག་གཡེམ་གྱི་ངོ་བོ་བྱས་པའི་ངོ་བོ་སྐད་ཆ་བཤད་ཡོང་དུས་ག་ལ་ཡ། དེའི་ཚེ་དེའི་དུས་ཀྱི་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡ། དེ་སྨད་འཚོང་མ་ལ་ཡ་རིན་སྦྱིན་བྱས་ཆགས་པ་སྤྱོད་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་ཡ་སྡུག་ཅག་བརྩི་གི་ཡོད་མ་རེད་བ། སྡུག་ཅག་བརྩི་གི་མི་འདུག་ག་ལ་འདི་ལོག་གཡེམ་དེ་ལ་བརྩི་མི་འདུག་བ། ཁོ་སྤྱི་ཚོགས་ཀྱི་ཤན་ཡོད་པའི་གི་རྣམ་འགྱུར་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། ད་ཡང་ལ། དེ་སྨད་འཚོང་མ་ལ་ཡང་རིན་སྦྱིན་གླ་ཆ་སྤྲད་བྱས། ཨ་ནི་ཆགས་པ་སྤྱོད་པས་ན་ལོག་གཡེམ་དེ་ལ་བརྩི་གི་མི་འདུག་ཨ་ཟེར། ད་དེ་འགྲིག་གི་ཡོད་རེད་བ། ད་ཁོ་དེའི་ཚེ་དེའི་དུས་ཀྱི་སྤྱི་ཚོགས་ཀྱི་ལྟ་སྟངས་རེད་བ་ཟེར། ད་དེང་སང་གི་དུས་ཚོད་ལ་ཡ་ད་སྨད་འཚོང་མ་ལ་ཡང་རིན་སྦྱིན་འདི་བྱས་པས་ན་ཁོ། ག་འདི་སྤྱི་ཚོགས་ནང་ལོགས་ཡང་བསམ་སྟངས་དང་ཁ་ཁ་རེད་བ། ད་དེ་ཚོ་སྤྱི་ཚོགས་ཀྱི་ལྟ་སྟངས་དེ་གི་ཐོག་ནས་བྱ་སྤྱོད་མང་པོ་ཅིག་རེད་བ། ལུས་ངག་གི་སྤྱོད་པའི་སྒང་སླེབས་ཡོང་དུས་ག་ལ་ཡང་ཁོ་ཏོག་ཙམ་སྤྱི་ཚོགས་ཁོ་རང་གི་ཐོག་ནས་འགྱུར་བ་ག་ནས་ཤུགས་རྐྱེན་ཐེབས་པ་ཅིག་ངོས་འཛིན་བྱེད་དགོས་རེད་བ། དེ་ཙང་ཕོ་མོ་དེ་དགེ་སློང་མ་བསྙེན་རྫོགས་བསྒྲུབས་ནས་ལོ་མང་པོ་ཕྱིན་མཁན་ཅིག་དང་དགེ་སློང་གསར་པ་གསར་རྐྱང་ཅིག་བར་དུ་གྲལ་མཐོ་དམན་བརྩིས་པ་ཡིན་ན། ད་དེ་དུས་རྒྱ་གར་གྱི་སྤྱི་ཚོགས་རེད། རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡ་གྲལ་རིམ་ཞེ་པོ་ཅན་གྱི་སྤྱི་ཚོགས་ཅིག་རེད་བ། གྲལ་རིམ་ཞེ་པོ་ཅན་གྱི་སྤྱི་ཚོགས་ཡིན་དུས་ག་ལ་ཨ་ནི་ཁོ་མཉམ་པོ་རུག་རུག་བྱེད་པའི་སྐབས་ལ་ཡ་སུ་ག་པར་བསྡད་མ་བསྡད་དང་བསྡད་ས་མཐོ་དམན་སྐད་ཆ་དེ་ཁོ་ཡོད་པ་རེད་བ། ཡོད་དུས་ག་ལ་ད་གསལ་པོ་བཟོ་དགོས་ཀྱི་རེད་བ། གཙང་མ་ཞིག་བཟོ་དགོས་དུས་གཙང་མ་བཟོ་དགོས་དུས་ག་ལ་ཁོ་དེའི་ཚེ་དེའི་དུས་ཀྱི་སྒྲོམ་ཅིག་ཁྱེར་ཅིག་བཟོ་རྒྱུ་རེད་མ་གཏོགས་གཞན་ཐབས་ཤེས་གཞན་དག་གང་ཡང་མེད་པ། ད་ཁོ་དེའི་ཆ་ནས་ངོ་བོའི་ཆ་ནས་ཨ་ནི་བུད་མེད་དེ་དམའ་བ་དང་དེ་སྐྱེས་པ་དེ་མཐོ་བ་ཡོད་རེད་ལབ་ན་ལྕགས་སྲིན་པོ་རེད་ད། ད་སྤྱི་ཚོགས་ཁོ་རང་འགྲོ་སྟངས་ནང་ལོགས་ལ་ཡང་ཁོ་སྤྱི་ཚོགས་ཀྱི་བདེ་དོན་དང་ཅིག་མང་པོ་ཅིག་བསྟུན་དགོས་དུས་ག་ལ། དཔེར་ན་བཅོམ་ལྡན་འདས་ཆ་བཞག་པ་ཡིན་ན་ཁོ་གནས་ཚུལ་མང་པོ་ཅིག་སྤྱི་ཚོགས་ལ་བསྟུན་དགོས་ཀྱི་རེད་བ། སྤྱི་ཚོགས་ལ་བསྟུན་དགོས་ཀྱི་རེད། དཔེར་ན་དགེ་འདུན་གྱི་གསོལ་བ་གསོལ་བྱེད་དེ་གི་དེ་སྤྱི་ཚོགས་ནས་བསྐྱང་དགོས་རེད་མ་གཏོགས་ཨ་ནི་ལྷག་པར་དུ་ནང་པའི་དགེ་སློང་ཚོ་དེ་ག་ད་དེ་བསོད་སྙོམས་ཕལ་ཆེར་དེ་བྱེད་དགོས་དུས་ག་ལ་སྤྱི་ཚོགས་ལ་མ་བསྟུན་ན་ལྕགས་སྲིན་པོ་ཆགས་དགོས་རེད་བ། ཁོ་དེ་ཡིན་པའི་ཆ་ནས་ཡང་དེའི་རྒྱུ་མཚན་གྱིས་ཨ་ནི་ངོ་བོའི་ཆ་ནས་སྐྱེས་བུད་མེད་གཉིས་ལ་མཐོ་དམན་ཡོད་པ་དེ་བཅོམ་ལྡན་འདས་ངོས་འཛིན་ཞལ་བཞེས་གནང་གི་ཡོད་རེད་ལབ་ན་ལྕགས་སྲིན་པོ་རེད། ལགས་སོ། དེ་དང་མཉམ་དུ་ཡང་བསྐྱར་དྲི་བ་ཆུང་ཆུང་ཅིག་ད་གིན་ཚོགས་ཐེངས་སྔ་མ་གི་དྲི་བ་འདྲ་པོ་ཆགས་བསྡད་ཤག་ཡིན་ད། འདི་ཅིག་ཡོད་འདུག་ཆུ་ཚང་། འདི་ད་ང་ཚོ་གི་ད་ཅིག་མི་གཅིག་གིས་ད་ཆོས་དང་མ་འབྲེལ་བའི་ཅིག་སེམས་ཀྱི་དཀའ་ངལ་སེལ་སྟངས་ཐོག་ལ་འགྲེལ་བཤད་རྒྱག་ཡོང་དུས་ལ་ད་ང་ཚོ་གི་ག་རེ་ཟེར་ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟེར་ད་དེ་གི་ཐོག་ནས་གཙོ་བོ་དེ་གི་ཐོག་ནས་འགྲེལ་བཤད་རྒྱག་དགོས་ད་ཡིན། ད་སྡུག་བསྔལ་ཟེར་བ་དེ་ད་ཁོ་སྡུག་བསྔལ་ཡོང་བའི་རྒྱུ་ག་རེ་རེད་ཤག་དེ་རྒྱུ་ཀུན་འབྱུང་བདེན་པ་ད་དེ་འདྲ་གི་ཐོག་ནས་ད་འགྲེལ་བཤད་རྒྱག་ཡོང་དུས་ལ། ད་ནང་པ་ཡིན་མཁན་ཅིག་ལ་ཡིན་པ་བྱས་ན་ཁོ་མཐར་ཐུག་ཡིན་ན་ཁོ་ལས་རེད་ཟེར་ཡང་ཁོ་འདོམས་ཐུབ་པ་རྒྱག་ཡ་ཅིག་རེད་རེད་རེད། ང་ཚོ་ལས་རེད་ཟེར་དེ་གི་ཐོག་ནས་འདོམས་ཐུབ་པ་ཞིག་རྒྱག་པ་ཡིན་འདུག་ད་དེ་འདྲ་གི་ད་ཆོས་ཁས་མི་ལེན་མཁན་གང་ཟག་ཅིག་ལ་དེ་འདྲ་གི་ད་འགྲེལ་བཤད་རྒྱག་སྟངས་ཅིག་གསུང་རོགས་གནང་། ལགས། ད་དེ་སྡུག་བསྔལ་དཔེར་ན་དཀའ་ངལ་འཕྲད་དེ་མི་གཅིག་སླེབས་པས་ན་ཆོས་དད་ཆོས་ཁས་མི་ལེན། ཆོས་དད་ཁས་ལེན་པ་ཡིན་ནའི་དང་པོ་དང་པོ་དེ་རིམ་པ་དང་པོ་དེ་ཆོས་དང་འབྲེལ་བ་དགོས་ཀྱི་ཨ་ཡོད་དགོས་ཅི། དཔེར་ན་ཆོས་ཁས་ལེན་མཁན་ཅིག་ཡིན་ནའི་རིམ་པ་དང་པོའི་ཤེས་པ་སྦྱོར་བ་དེ་ཡིན་གཅིག་མིན་གཅིག་ཆོས་དད་ལ་ལྟོས་དགོས་ཀྱི་ཨ་ཡོད། ཆོས་ཁས་ལེན་མ་ལེན་སྐད་ཆ་མེད་པ་བྱས། ཆོས་ཁས་ལེན་མཁན་ཅིག་ཡིན་ནའི་རིམ་པ་དང་པོའི་ཤེས་པ་དེ། དཔེར་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ལ་སྦྱར་མ་དགོས་པ་བྱས་བྱས། དཔེར་ན་ཆ་བཞག་པ་ན་དཀའ་ངལ་འཕྲད་མཁན་མི་ཅིག་ཡིན་ན་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཁྱད་པར་འགྲོ་གི་ཡོད་པ་དང་། ཨ་ནི་ཅིག་རྐྱེན་ངན་ཅིག་འཕྲད་བསྡད་ཡོད་ན་ད་རྐྱེན་ངན་འཕྲད་ཚར་བ་ཚར་བ་རེད་བ། ད་རྐྱེན་ངན་འཕྲད་ཚར་བ་ཚར་བ་ཡིན་ཙང་ད་ཁོ་ལས་རྒྱུ་འབྲས་ཁས་ལེན་མཁན་ཅིག་ཡིན་ན་ད་ལས་འགྲེལ་བཤད་རྒྱག་ཡོད་རེད། ལས་རྒྱུ་འབྲས་ཁས་ལེན་མཁན་ཅིག་མ་ལེན་མཁན་ཅིག་ཡིན་ནའི་ཁོ་རྐྱེན་ངན་འཕྲད་པ་དེ་དངོས་ཡོད་གནས་ཚུལ་ཡིན་དུས་ག་ལ། ད་རྐྱེན་ངན་འཕྲད་པ་དེ་གི་དབང་གིས་དེ་ལ་བསམ་བློ་བཏང་སྟངས་འཁྲུག་པའི་ཐོག་ནས་སེམས་ལ་སྟངས་འཛིན་བྱེད་མ་ཐུབ་པས་ན་ད་དུང་མགོ་ལ་རྨ་ཆེ་བཟོ་ཡས་ཀྱི་ཉེན་ཁ་ཡོད་རེད་བ། ད་འདིའི་སྐོར་འགྲེལ་བཤད་རྒྱབ་ཐུབ་པས་ན། ད་རྐྱེན་ངན་འཕྲད་པ་འཕྲད་པ་ཚར་རེད། ཡིན་ན་རྐྱེན་ངན་འཕྲད་པ་འདི་ཁོ་སེམས་ཞུམ་མ་ཞུམ་པ་བྱས་བྱས། ཨ་ནི་རྐྱེན་ངན་འཕྲད་པ་དེའི་ཐོག་ནས་སོ་སོའི་སེམས་ལ་ཡ་ཞི་བདེ་ཉར་ཡ་ཐབས་ཤེས་ག་རེ་འདུག་ད་ཞི་བདེ་ཉར་ཡ་ཐབས་ཤེས་དེ་ལ་ཡ་གང་ལྟར་ཅིག་གནས་སྐབས་གང་ལྟར་སོ་སོ་བརྩེ་བ་ཡོད་སའི་མི་ལ་ཡ་སྙིང་ཉེ་པོ་བྱས་འདྲ་འདུག་དེ་མེད་ན་ནི་གང་ལྟར་སེམས་གསོ་བཏང་བྱས། ཨ་ནི་གོ་སྐབས་གཞན་དག་ཡོད་པ་དང་། ཨ་ནི་གང་ལྟར་ཅིག་འདི་འདྲའི་རྐྱེན་ངན་འཕྲད་མཁན་གྱི་མི་མང་པོ་ཡོད་པ་དང་། སོ་སོ་གཅིག་པོ་མིན་པ་དང་། དེ་འདྲའི་གི་གནས་ཚུལ་ཁོ་ཅིག་རིམ་པ་མང་པོ་ཅིག་ད་ཆོས་ལ་བསྟུན་དགོས་ཀྱི་མ་རེད་ད། བསྟུན་དགོས་ཀྱི་མ་རེད། ད་ངས་ཆོས་འདི་དེ་འདྲའི་དཀའ་ངལ་འཕྲད་པའི་སྐབས་དང་པོ་ནས་ཆོས་ཁས་ཡོང་དགོས་བྱུང་ན་ད་རྙོག་དྲ་ཚ་པོ་རེད། རོ། ཁོ་དངོས་ཡོད་གནས་ཚུལ་དཀའ་ངལ་མང་པོ་ཅིག་འགྲོ་བ་མི་གཅིག་གྱུར་གྱི་ཉམས་མྱོང་རེད་བ། འགྲོ་བ་མི་གཅིག་གྱུར་གྱི་ཉམས་མྱོང་ཡོང་དུས་ག་ལ་དཔེར་ན་བློ་སྦྱོང་གི་བསླབ་བྱའི་ཉམས་ལེན་མང་པོ་ཞེ་པོ་ཅིག་ཡིན་གཅིག་མིན་གཅིག་ཆོས་དགོས་ཀྱི་མི་འདུག་བ། དཔེར་ན་ཅིག་རྐྱེན་ངན་ལམ་དུ་འཁྱེར་ཡ་དང་། རེད་བ། ཅིག་སྐྱིད་སྡུག་ལམ་དུ་འཁྱེར་ཡ་དང་། དེ་ཚོ་རེད་དེ་མང་པོ་ཅིག་ཆོས་དགོས་ཀྱི་མི་འདུག་བ། རེད་བ། ཁོ་ཅིག་བསམ་བཏང་སྟངས་རེད་བ། དེ་བསམ་བཏང་སྟངས་དཔེར་ན་ཨིན་ཇི་གཏམ་དཔེ་ལ་ཡོད་རེད། བསམ་བཏང་སྟངས་དེ་དཔེར་ན་གྷ་ལཱ་སི་དེ་ནང་ལ་ཡ་ཆུ་ཕྱེད་ཀ་བླུགས་ཡོད་ན། བསམ་བཏང་སྟངས་གཅིག་དེ་འདི་ཆུ་ཕྱེད་ཀ་གང་བཞག་བསམ་བཏང་མཁན་གཅིག་དང་། འདི་ཆུ་ཕྱེད་ཀ་སྟོང་པ་རེད་བཞག་བསམ་བཏང་མཁན་གཅིག་དངོས་ཡོད་གནས་ཚུལ་གཅིག་རེད་དེ། ཆུ་ཕྱེད་ཀ་སྟོང་པ་རེད་བཞག་བསམ་བཏང་མཁན་དེ་ལྡོག་ཕྱོགས་བཏང་བསྡད་དུས་ག་ལ་ག་དུས་ནས་སྡུག་གི་ཅིག་མ་གཏོགས་མཐོང་གི་མ་རེད། དེ་ནང་ཆུ་ཕྱེད་ཀ་ཙམ་གང་བཞག་ཟེར་ལབ་དུས་ག་ལ་ཁོ་ཡི་ལེགས་ཕྱོགས་ནས་བསམ་བཏང་དུས་ག་དུས་ནས་ཁོ་གཅིག་གནས་ཚུལ་གང་དང་གང་འཕྲད་པ་ནས་བཟང་ཕྱོགས་ནས་བསམ་བཏང་དུས་ག་ལ་ཁོ་གཤིས་ཀ་ལྷོད་པ་སྣང་བ་སྐྱིད་པ་དེ་ཡོད་རེད་བ། ད་དུས་ཚོད་དེ་ཁོ་དངོས་ཡོད་གནས་ཚུལ་ཡིན་དུས་ག་ལ། དེ་ཙང་དེ་ངས་ཞུ་དགོས་རྒྱུ་མཚན་དེ་ཡིན། ད་ངས་ཐེངས་མ་དང་པོ་དེ་ད་ལྟ་ང་ཚོ་ད་མཛད་སྒོ་སྐབས་དེ་ངས་ཞུས་ཡིན་པ། ཇི་ཙམ་གྱི་ནང་པའི་ལྟ་གྲུབ་དང་བསླབ་བྱ་གཉིས་པོ་དེ་སོ་སོའི་ཉམས་ལེན་ལ་སྦྱར་བས་ན། དེའི་ཚོད་ཀྱི་ཤེས་པ་མང་པོ་ཅིག་ཆོས་ལུགས་ཀྱི་ཐ་སྙད་འཁྱེར་དགོས་ཡ་དགོས་ར་ཡོད་མ་རེད། ནང་པའི་གི་ཁྱད་ཆོས་ཡོད་ན་མེད་ན་ཅིག་སེམས་ཁམས་རིག་པའི་ཐོག་ནས་ཤེས་པ་གཏིང་ཟབ་པོ་རྒྱབ་དུས་ག་ལ་སེམས་ཀྱི་འགྲོ་སྟངས་དང་སེམས་ཀྱི་རྣམ་གཞག་དང་སེམས་ཀྱི་ཆོས་ཉིད་དང་འདི་འདྲའི་གི་ཐོག་ནས་འགྲེལ་བཤད་རྒྱབ་དུས་ག་ལ་འདི་ཚོ་དེ་ཆོས་དང་དམིགས་བསལ་འབྲེལ་བ་ཟེར་གྱི་ཡོད་མ་རེད་བ། དེ་ཚོ་མེད་དུས་ག་ལ་ཏན་ཏན་ཁྱད་པར་ཡོད་རེད། དེ་ཚོ་འདི་གཅིག་དཀའ་ངལ་འཕྲད་དུས་ག་ལ་ཆོས་ཚོགས་ཁག་ལ་མི་ཡོང་གཅིག་བྱས་པའི་ག་ལ་ཡ་དང་པོ་དེ་ཆོས་ཀྱི་རིམ་པའི་ཐོག་ལ་མ་འགྲོ་བ་བྱས་བྱས་མི་འགྲོ་བ་གཅིག་གྱུར་གྱི། མི་གཅིག་གྱུར་གྱི་ཉམས་མྱོང་དང་བསམ་བློ་བཏང་སྟངས་དང་། ཨ་ནི་ཅིག་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཨ་ནི་ཁྱད་པར་ག་རེ་འགྲོ་གི་ཡོད་མ་ཡོད་དང་རྐྱེན་ངན་ལམ་དུ་འཁྱེར་སྟངས་དང་། དེ་ཚོའི་དེ་ཨ་ནི་དེ་ག་ཇི་ཙམ་གྱི་ཅིག་ཕྱི་རྒྱལ་འདུག་བ་དཀའ་ངལ་མང་པོ་ཅིག་ཡུལ་པོ་རེད་འདུག་བ། ཅིག་དཀའ་ངལ་ཅིག་འཕྲད་པའི་སྐབས་ལ་ཨ་ད་ང་ལ་ཆག་སྒོ་ཞེ་པོ་ད་ང་མ་གཏོགས་དེ་ང་འདི་འདྲ་ཐབས་སྐྱོ་བ་ལ་བསམ་ཚེ་ཅིག་དེ་བུ་སུ་དོག་པོ་ཞེ་པོ་ཅིག་འདུག་བ། ད་བུ་སུ་དོག་པོའི་བསམ་བློ་དེ་ཏོག་གུ་ཡངས་སྒོ་ཕྱེ་བས་ན་དཀའ་ངལ་མང་པོ་ཅིག་དེ་ནས་སེལ་འགྲོ་གི་ཡོད་རེད་ད། ཁོ་ཚོ་མང་པོ་ཅིག་འདི་རེད་འདུག་ག་ཚོད་ཁོ་མི་ཚེ་སྐྱེལ་སྟངས་དེ་ཡུལ་པོ་བྱས། ཧྲང་ཧྲང་བྱས་གཅིག་པོ་བྱས། སྤྱི་ཚོགས་དང་འབྲེལ་བ་མེད་པ་བྱས། ཨ་ནི་སོ་སོ་རྐྱང་རྐྱང་ཅིག་ལམ་ཁ་འགྲོ་བཞག་དུས་སྐབས་ལ་རྐྱེན་ངན་ཅིག་འཕྲད་པའི་སྐབས་ལ་ཨ་ནི་དཔེ་བུ་ཟུག་ཡོང་གི་འདུག་བ། ཁོ་ཚོས་དགའ་ན་དགའ་ཚོད་མེད་པ་བྱས། སྡུག་ན་སྡུག་ཚོད་མེད་པ་བྱས། ད་འདི་ཁོ་བསམ་བཏང་སྟངས་དེ་ཁོ་གུ་ཡངས་ཏོག་བཟོ་ཐུབ་པས་ན། ཨ་ནི་མང་པོ་ཅིག་དང་པོ་ཁོ་རང་འདི་ནས་ཕན་འགྲོ། འདི་ནས་ཁོ་ཨ་ནི་གཏིང་ཟབ་རུ་ཟབ་རུ་ཟབ་རུ་འགྲོ་ཡོད་རེད་བ། ང་དྲི་བ་མེད། དགེ་བཤེས་ལགས་ཀྱིས་དྲི་ཁ་པར་དེ་དང་འབྲེལ་བ་ཡོད་པ་ཅིག་ང་རང་ལ་ད་དཀའ་ངལ་ད་ཡོད། ཤེས་བྱའི་དེ་ཡང་སེ་ཤི་འགྲོ་དུས་སི་ཊེ་བལ་མི་འདུག་བོད་པའི་གི་ནང་ཆོས་རྗེས་འཇུག་པ་ཚོ་གི་འགྲེལ་བཤད་རྒྱག་དུས་ཕོ་མོ་འདྲ་མཉམ་ཡོད་པ་དེ་སྟོན་པས་གནང་ཡོད་རེད་ཟེར་ཞེ་དྲག་བཤད་ཀྱི་འདུག་དེ་ལག་ལེན་ངོ་མའི་ཐོག་ནས་ག་དུས་ཡིན་ན་བུ་མགུ་ལ་བཅད་བཞག་གི་འདུག་བུ་མོ་མགུ་ལ་བསྡད་པ་རྩ་ནས་མཐོང་རྒྱུ་མི་འདུག་དེ་ག་རེ་རེད། དེ་རང་བཞིན་གྱི་དེ་ལྟ་ཚུལ་ཡོད་པ་དེ་དང་གི་དེ་མཐོང་ཆུང་གི་ལྟ་ཚུལ་ཡོད་པ་དེ་སྟོན་གྱི་མ་རེད་པས། དྲི་བ་དེ་ཀུན་ ལེ་རེད་ལེ་རེད། འདྲི་བྱས་ནས་ད་དེ་གོ་རོ། རེད་རེད་རེད། ད་ལྟ་དེ་ཡོད་པ་མ་ཟད་ད་ལྟ་ཉེ་དུས་ཀྱི་འདུལ་བའི་གཞུང་གི་ནང་ལོགས་ད་ལྟ་རྒན་ལགས་གསུངས་པ་ནང་བཞིན། སྐབས་དེ་དུས་ཀྱི་རྒྱ་གར་གྱི་གནའ་བོའི་གི་ལམ་དང་ལུགས་སྲོལ་དང་འབྲེལ་བ་ཡོད་ཟེར་དེ་ཕལ་ཆེར་ཡིན་ས་རེད། རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། དགེ་སློང་མ་གནང་མ་གནང་གི་ཁ་ཐོག་དེ་ལ་ད་སྟོན་པས་ཀྱི་ད་དགེ་སློང་མ་གནང་རྒྱུ་ཡོད་མ་གནང་རྒྱུ་ཡོད་མ་ཟེར་དེ་འདྲའི་གི་སྒྲུབ་བྱེད་བཀོད་པའི་དེ་ཚོ་ནང་ལོགས་ལ་མར་ལྟ་ཡོང་དུས་གང་དཔེར་ན་དེའི་ནང་ལོགས་ལ། དགེ་སློང་མ་གནང་ན་འགྲིག་གི་མ་རེད། གནང་བ་ཡིན་ན་ཉེན་ཁ་ཡོད་རེད། ཉེན་ཁ་ག་རེ་ཡོད་ཟེར་ན་ཁྱིམ་གཅིག་གི་ནང་ལོགས་ལ་བུད་མེད་གང་བ་ཡིན་ན། ཁྱིམ་དེ་བདག་པོ་རྒྱག་ཐུབ་ཀྱི་མ་རེད། བྱས་ཙང་སྐབས་དེ་སྤྱི་ཚོགས་བདག་པོ་རྒྱག་ཡ་དེ་མི་སྟོབས་ཤུགས་ཆེན་པོ་ཞིག་དགོས་ཀྱི་ཡོད་རེད། བྱས་ཙང་སྤྱི་ཚོགས་ཀྱི་གནས་སྟངས་དང་འབྲེལ་བ་ཡོད་པ་ཅིག་དེའི་ཐོག་ནས་ལྟ་ཡ་ཅིག་འདུག་རྒྱུ་མཚན་ཅིག་ད་རང་བཀོད་ཡོད། དེ་དཔེ་མཚོན་ཅིག་བྱས། གཉིས་ནས་འདུལ་བའི་གཞུང་གི་ནང་ལོགས་ལ་ཡང་ཕོ་མོ་ལ་བསྟེན་ཆོག་མིན་གྱི་ཁྱད་པར་དེ། སྤྱི་ཚོགས་ཀྱི་ལམ་སྲོལ་དང་འབྲེལ་ཡོད་པ་མ་གཏོགས་དོན་ངོ་མའི་ཐོག་ནས་མིན་པ་དེ་ག་རེ་ལྟ་ཡ་འདུག་ཟེར་ན། ང་ཚོ་སྐྱབས་འགྲོ་བྱེད་པའི་ཁ་ཐུག་དེ་ལ། སྐྱབས་འགྲོ་བྱེད་དུས་སྐྱབས་འགྲོ་ཡུལ་ལ་འཕགས་པའི་དགེ་འདུན་གྱི་ནང་ལོགས་ལ་མ་དགྲ་བཅོམ་མ་ཡོད་རོ། དགེ་སློང་མ། དགྲ་བཅོམ་པ་ཡོད་རེད། དེ་ཚོ་གྲས་དེ་ཁོ་སྐྱབས་འགྲོ་ཡུལ་ད་ག་རང་ལ་ཁོ་དགེ་སློང་ཕ་ཡིན་པ་ཡིན་ན་རེད། སོ་སོ་སྐྱེ་དགེ་སློང་ཕ་ཡིན་པ་དགེ་ཚུལ་ཕ་ཡིན་པ་ཡིན་ན་རེད། སྐྱབས་འགྲོ་ཡུལ་འཕགས་པའི་གང་ཟག་དེ་ཚོ་གཅིག་གྱུར་ལ་ཕྱག་འཚལ་ཡུལ་སྐྱབས་འགྲོ་གི་རྟེན་ལ་བྱས་མ་གཏོགས། དགེ་སློང་མ་བུད་མེད་རྟེན་ཅན་གྱི་དགྲ་བཅོམ་པའི་འཕགས་པའི་གང་ཟག་དེ་ཚོ་ཕར་བཞག་དགོས་ཀྱི་རེད། ཕ་གི་ངོ་བོ་གྱུར་པའི་དགྲ་བཅོམ་པ་དང་སྐྱབས་སོང་དེ་ལ་སྐྱབས་སུ་འགྲོ་དགོས་ཟེར་རྩ་ནས་མི་འདུག་བ། དེ་དབྱིན་ཇིས་རྩ་བ་ནས་མཇལ་མ་སོང་། རེད། སོ་དེ་འཕགས་པའི་གང་ཟག་མཐའ་དག་ལ་སྐྱབས་སུ་འགྲོ་ཡ་ཆེ། སྐྱབས་འགྲོ་ང་ཚོ་བྱེད་འོང་དེ་གང་ལ། རྐང་གཉིས་རྣམས་ཀྱི་གཙོ་བོ་སངས་རྒྱས་ཡོང་དེ་ཆོས་ཞི་བ་འདོད་ཡ་ཆོས་རྣམས་སྐྱབས་སུ་མཆི། འཕགས་པའི་གང་ཟག་རྣམས་དེ་ག་ས་ཚོགས་རྣམས་ཀྱི་མཆོག་ཨ་ནི་དགེ་འདུན་ལ་སྐྱབས་སུ་མཆི་ཟེར་དེ་ཡི་དམིགས་བསལ་དེ་རྩ་བ་ཉིད་ནས་མཇལ་མ་སོང་། བྱས་ཙང་དེ་སྐྱབས་འགྲོ་ཡུལ་ལ་རང་འཇགས་བཞག་གི་འདུག་ད་སྐྱབས་འགྲོ་ཡུལ་ལ་བཞག་ཚར་དུས་གང་ལ་ཨ་ནི། ལགས་རེད། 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 དེ་དང་སྒྲུབ་བྱེད་དེ་དང་མཚུངས་པ་ཅིག་རིགས་མི་མཚུངས་རུས་མི་མཚུངས་སྒྲུབ་པ་བཙུགས་པ་ཡིན། ལགས་རེད། ལགས་རེད། བྱས་ཙང་དེ་ཚོ་དགོངས་པ་ཅིག་བཞེས་མེད་འགྲོ་བསམ་ཡ་ཅིག་ད་གསང་སྔགས་བྱས་པ་ཡིན་ན་བུད་མེད་རྩ་ལྟུང་ཡོད་རེད། བུད་མེད་ལ་སྨོད་པ་ཡིན་ན་བུ་ལ་སྨོད་ན་རྩ་ལྟུང་ཟེར་མཁན་མེད་པ། རེད་རེད། བྱས་ཙང་དེ་ཕར་ཕྱོགས་དེ་ཡུལ་སྲོལ་དང་འབྲེལ་བ་མེད་འགྲོ་བསམ་བསམ་ཞིག་རྒན་ལགས་གསུངས་པ། ཐུགས་རྗེ་ཆེ། ལགས་སོ།